ཐོག་མར་སྐུ་ངོ་སྲིད་སྐྱོང་མཆོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཆོག་ཆེ། ད་སོ་སོ་ངོས་ནས་ད་ལྟ་ཅིག་དེ་བས་ཀྱི་མྱོང་ཚོར་ལབ་ན་རེད། མཐོང་སྣང་ལབ་ན་དེའི་ཐོག་ལ་དྲི་བ་ཁ་ཁ་ཤས་ཞུ་ཆོག་ཞུ་ཡ་ཡིན། ད་དྲི་བ་གཏེར་དཔོན་རུ་ཨ་མ་རུ་ག་ད་བོད་རིགས་སྤྱི་མཐུན་ཚོགས་པ་དང་འབྲེལ་བའི་སྐོར་ཡིན། ད་སོ་སོ་རང་ཉིད་ངོས་ནས་ག་ད་བོད་རིགས་སྤྱི་མཐུན་ཚོགས་པ་དེ་བཙན་བྱོལ་བོད་གཞུང་དང་ད་ལྟ་ས་གནས་ཁག་གི་མི་མང་བར་ལ་ད་ཟམ་པ་དུ་མ་སོང་ན་གནད་འགག་ཆེན་པོ་རུ་མཐོང་བསྡད་ཀྱི་ཡོད། ད་བོད་རིགས་སྤྱི་མཐུན་ཚོགས་པ་དེ་དེབ་སྐྱེལ་གྱི་ཚོགས་པ་བྱེད་དུས་ད་ལྟ་ཅིག་སྐུ་ངོ་སྲིད་སྐྱོང་ངོས་ནས་ལངས་ཕྱོགས་རོགས་དུས་ཁོ་དེབ་སྐྱེལ་གྱི་ཚོགས་པ་བྱེད་དུས་གང་ལྟར་ད་དེ་ལ་ཅིག་འཛིན་སྐྱོང་ངོས་ནས་འདི་གང་ཞིག་ཐེ་ཇུས་གནང་གི་མེད་པའི་ངོ་བོ་རུ་ད་སོ་སོ་ངོས་ནས་ད་དུས་ལ་བབས་བཞག་བསམ་གྱི་འདུག་ད་བོད་རིགས་སྤྱི་མཐུན་ཚོགས་པའི་ད་ལྟ་བྱང་ཨ་རིའི་ནང་ལོགས་ཕལ་ཆེར་20 30་དེ་འདྲས་ཅིག་ཡོད་རེད། འདིའི་ནང་ལོགས་ལ་སོ་སོ་ངོས་ནས་གང་ལྟར་འདས་པའི་གི་ཉམས་མྱོང་ལ་ད་གནད་འགག་ཆེ་ཤོས་འདྲ་བོ་དེ་དོན་ཚན་ཁག་གསུམ་འདྲ་བོ་ཆགས་ཀྱི་འདུག་དེབ་སྐྱེལ་གྱི་ཚོགས་པ་ཅིག་འདུག་ཁོ་དེབ་སྐྱེལ་ཚོགས་པའི་གི་སྒྲིག་གཞི་ཅིག་ཡོད་རེད། གཉིས་པ་དེ་ལ་དེབ་སྐྱེལ་ཚོགས་པ་ཅིག་འདུག་ཚོགས་པ་དེ་ལ་ཚོགས་མི་ག་ཚོད་མེད་འདི་གནད་འགག་ཅིག་ཆགས་ཀྱི་འདུག་གསུམ་པ་དེ་ལ་དེབ་སྐྱེལ་གྱི་ཚོགས་པ་ཅིག་འདུག་ཚོགས་པའི་གི་རྩིས་ཀྱི་གནས་སྟངས་དེ་ལོ་ལྟར་དུས་ཚོད་ངེས་ཅན་གྱི་ནང་ལོགས་ལ་ཡ་དེབ་སྐྱེལ་ལས་ཁུངས་ཡར་ཕུལ་དགོས་ཀྱི་རེད། ཨ་རི་གཞུང་ལ་ཡར་ཕུལ་དགོས་ཀྱི་རེད། ད་འདི་གསུམ་གནད་འགག་འདི་ཏག་ཏག་འགྲོ་གི་ཡོད་དམ་མེད། དེ་གས་ད་ལྟ་བར་དུ་མེད། བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་རིམ་བྱོན་གྱི་དང་བླངས་ཐོག་ནས་ཞབས་ཞུ་གང་ལྟར་ཞབས་ཞུ་ལྷག་བསམ་རྣམ་དག་ཞུ་གི་ཡོད་རེད། ད་འདིའི་རིགས་དེ་གས་མ་འོངས་གང་ལྟར་ཅིག་རྒྱུན་ལས་གང་འདྲ་ཞིག་སླེབས་ཀྱི་ན་དུས་ཡུན་ལོ་2་ནང་ལོགས་ལ་ལོ་ལྟར་འདི་ཏག་ཏག་ཡོང་གི་ཡོད་དམ་མེད། Check and balance རེད་བ། ད་ལྟ་སྐུ་ངོ་སྲིད་སྐྱོང་ངོས་ནས་མང་པོ་ཞིག་གསུང་གི་འདུག Transparency, accountability ད་ལྟ་བཀའ་མོལ་དེ་འདྲ་ག་ད་བོད་རིགས་སྤྱི་མཐུན་ཚོགས་པའི་ཁག་དེ་གའི་ནང་ད་འདིའི་རིགས་དེ་གའི་ལ་སུས་ཀྱིས་སྟངས་འཛིན་བྱེད་དགོས། སུས་ཀྱིས་ཞིབ་འཇུག་གནང་དགོས། ད་ད་ལྟ་བར་དུ་ང་ཚོ་བྱང་ཨ་རིའི་ནིའུ་ཡོག་མི་འབོར་ཆེ་ཤོས་རེད། ད་ས་གནས་ཁག་ནས་ཆེ་ཤོས་བརྩི་དགོས་རེད། འདས་པའི་གི་ལོ་20 30་འགྲོ་གི་རེད། ཚོགས་པ་དེ་ད་ལྟ་བར་དུ་འདིའི་རིགས་དེ་གའི་ལ་ཏག་ཏག་ཅིག་འགྲོ་ཐུབ་བྱུང་མི་འདུག་ད་འདི་དུས་ལ་བབས་ཤག་བསམ་གྱི་འདུག་འདི་འདིའི་སྒང་དེ་གནད་འགག་གསུམ་ཆགས་བསྡད་ཀྱི་འདུག་གསུམ་པ་གཉིས་པ་དེ་ལ་ད་ག་ད་དེབ་སྐྱེལ་གྱི་ཚོགས་པ་ཅིག་འདུག་ཚོགས་པ་ག་འདྲ་ཅིག་རེད། སྒྲིག་འཛུགས་ག་འདྲ་ཅིག་དཔལ་འབྱོར་གྱི་སྟངས་འཛིན་འགྲོ་སྟངས་འགྲོ་ལུགས་ཅིག་ངེས་པར་དུ་དགོས་ཀྱི་ཡོད་རེད། ད་ལྟ་འདས་པའི་གི་ད་ལྟ་སྐབས་17་ཁོ་རང་ཚོ་ག་ནང་བཞིན་ག་ད་ཐོག་མར་ག་ད་འགོ་བཙུགས་རེད། འགོ་བཙུགས་པའི་དེའི་ནང་ལོགས་ལ་སོ་སོ་དེའི་ནང་ན་མཉམ་ཞུགས་བྱེད་རྒྱུ་མཚན་གོ་སྐབས་བྱུང་སོང་། བྱུང་བའི་གཞི་བཟུང་གི་དེའི་སྒང་ལ་ག་ད་དཔལ་འབྱོར་སྟངས་འཛིན་གྱི་དགོས་གལ་ཡོད་པའི་གི་གང་ལྟར་ནང་ཞིབ་སྙན་ཐོ་ནང་ལ་ཡོད་པའི་གཞི་བཟུང་སོ་སོ་གང་ལྟར་སྐབས་18་རྒྱུན་ལས་འདི་བྱེད་དུས་དབྱིན་ཇི་དང་བོད་ཡིག་གཉིས་ཀ་ནང་བཟོ་ཡ་བྱུང་། ཡིན་ནའི་རྒྱུན་ལས་ནང་ལོགས་ལ་ཚོགས་འདུའི་ནང་འདི་འཁྱེར་ཡོང་དུས་འགྲོ་ཐུབ་མ་སོང་ར། འོང་དེ་ཅིག་གསལ་བོ་ཞུས་ན་སོང་། འདི་རིགས་དེ་གནད་འགག་གལ་ཆེན་པོ་ཆགས། གསུམ་པ་དེ་ལ་བྱང་ཨ་རིར་བོད་རིགས་སྤྱི་མཐུན་ཚོགས་པ་མང་པོ་ཡོད་རེད། སྐུ་ངོ་དོན་གཅོད་གཙོས་པའི་ཐོག་ནས་གང་ལྟར་ད་ཉེ་ཆར་སྐུ་ངོ་སྲིད་སྐྱོང་ངོས་ནས་གང་ལྟར་བོད་རིགས་འབྲེལ་མཐུད་པ་ལ་ཅིག་བྱང་ཨ་རི་དང་ཡུ་རོབ་ཁག་ལ་བསྐོ་བཞག་གནང་སོང་། གནང་བའི་གཞི་བཟུང་ལོ་ལྟར་ནཱ་ཊག་ཚོགས་འདུ་ཚོགས་འདུག་ང་ཚོ་སྐབས་18་འདིའི་ནང་ལོགས་གང་ལྟར་སོ་སོ་འདས་པའི་ཉམས་མྱོང་ནང་མངའ་སྡེ་ལས་ཁུངས་རེད། དབུས་གང་ལྟར་ཅིག་ཕེ་ཌེ་རལ་རེད། སི་ཊི་ཀའུན་སིལ་མང་པོ་ཅིག་ནས་རོགས་རམ་ཞུ་ཡ་ བསམ་གཏན་ལགས་ད་མདུན་གནང་རོགས་གནང་། སྐར་མ་3་འགྲོ་རོགས་འདུག་ཨ་ནི་གཞན་མེད་ན་པེ་ཀ་ལ་ཚེ་རིང་ཕུན་ཚོགས་ལགས་ལ་འདི་གསལ་བོ་བཟོ། མི་གཞན་པ་ལ་གོ་སྐབས་ཕུལ་ཡིན། ད་ཚ་དྲོ་ཡོད་རོ། འོང་དེ་བྱེད་དུས་ད་འདིའི་རིགས་དེ་དཔལ་འབྱོར་གྱི་ལས་གཞི་མང་པོ་ཅིག་འཆར་གཞི་བཟོས་ཐུབ་པ་ན་ཁེ་ཕན་མང་པོ་ཞིག་གནས་འདུག་ང་ཚོ་ལ་མི་འདུག་མཐུན་རྐྱེན་འདུག་ཡིན་ནའི་ད་ལྟ་བར་འདིའི་རིགས་ཡོང་གི་མི་འདུག་ད་འདིའི་རིགས་དེ་མ་འོངས་གང་ལྟར་ཅིག་བོད་རིགས་འབྲེལ་མཐུད་པ་རེད། སྐུ་ངོ་དོན་གཅོད་ངོས་ནས་གང་ལྟར་ནཱ་ཊག་ཚོགས་འདུ་ལོ་རྟག་པར་ཚོགས་ཀྱི་འདུག་སྤྱི་འཐུས་རྣམ་པ་གཉིས་ཡོད། འདིའི་སྒང་ལ་ངེས་པར་དུ་དོ་སྣང་དང་ཐུགས་ཁུར་གནང་དགོས་འདུག་ཞུ་ཡས། གསུམ་པ་དེ་ད་དེ་གས་ཚང་མ་ཏག་ཏག་ཡོང་གི་ཡོད་དམ་མེད། སྟངས་འཛིན་ཡོང་གི་ཡོད་དམ་མེད། འདི་སྐུ་ངོ་ང་སྐར་མ་1་དུས་ཚོད་རག་ཡོད་ན། ཨ་ནི། ད་ངས་ད་ལྟ་དེ་དང་མཐའ་མ་དེ་ཞུ་ཡ་དེ་ཡིན། ད་སྐུ་ངོ་གང་ལྟར་ཅིག་ཞུ་ས་ཡོད་ན་མེད་ན་འདྲ་བོ་ཆགས་བསྡད་ཡོད་རེད། ང་ཚོ་བཙན་བྱོལ་ད་དེ་གས་ཚང་མ་ཏག་ཏག་ཡོང་གི་ཡོད་དམ་མེད་ཞིབ་འཇུག་བྱེད་ཡ་དེ་ང་ཚོ་སྐབས་18་སྐབས་གྲོས་ཆོད་བཞག་ཡ་བྱུང་སོང་། གང་ལྟར་བཙན་བྱོལ་བོད་གཞུང་རྩིས་ཞིབ་ལས་ཁུངས་ངོས་ནས་འདིའི་རིགས་དེ་ལོ་ལྟར་ནང་ཞིབ་འདྲ་བོ་ཞིག་གནང་ཐུབ་པ་ཡིན་ན་དགེ་མཚན་ཆེན་པོ་འདུག་ཞུས་ཡིན། ཡིན་ནའི་ད་ལྟ་བར་དུ་ད་སྐུ་ངོ་སྲིད་སྐྱོང་ངོས་ནས་གྲོས་ཚོགས་ནང་ལན་འདེབས་ཅིག་གནང་སོང་། ངས་དེ་ཉན་བྱུང་སོང་། སྐུ་ངོ་གིས་དེའི་ནང་ལོགས་ད་དེ་དེབ་སྐྱེལ་གྱི་ཚོགས་པ་ཅིག་དེ་འདྲ་ཅིག་འདུག་ས་གནས་རང་ནས་ཁོ་རང་ཚོ་གིས་ཅིག་གནང་ཐུབ་ན་གསུང་གི་འདུག་ད་ཡིན་ནའི་དེའི་རིགས་དེ་ཡང་ང་ཚོ་བཙན་བྱོལ་བོད་གཞུང་རྩིས་ཞིབ་ལས་ཁུངས་ཀྱིས་གནང་ཐུབ་པ་ཡིན་ན་ཁོ་རང་ཚོ་གནང་སྟངས་གནང་ལུགས་འགྲོ་སྟངས་འགྲོ་ལུགས་ཅིག་འདི་གཞི་བཟུང་བྱུང་ཐུབ་པ་ཡིན་ན་ཕུགས་རྒྱང་རིང་པོ་གང་ལྟར་སྤྱི་མཐུན་ཚོགས་པ་གང་འདྲ་ཅིག་ནས་ཚང་མ་ལ་ཕུགས་རྒྱང་རིང་པོ་ཕན་ཐོགས་ས་རེད་ཞུ་ཡིན། འདིའི་ཐོག་ཅིག་གནང་ཐུབ་ཀྱི་ཡོད་ན་གནང་རོགས་བྱེད་ཞུ་ཡིན། གནང་ཐུབ་མེད་ན་ད་ག་རང་ཞུ་ཡིན། ད་ལྟ་ ད་ཁོ་རང་མཚན་ཤེས་མ་སོང་དེ་ལ། བསམ་གཏན་ལགས་ཀྱིས་ད་ལྟ་དགོངས་ཚུལ་གསུང་ཡ་ཚོ་གནད་འགག་ཆེན་པོ་རེད། ད་རང་ཞོགས་ཀས་ཡིན་ན་མ་DC ནས་མར་ཡོང་དུས་ཙམ་པ་ཁྱེད་རང་ཚོའི་གི་bylaws ཟེར་ཅིག་བལྟས་པ་ཡིན་ཨིན་ཇི་ནང་ལ། ད་འདི་ང་ཚོ་དེ་དངོས་སུ་ལག་བསྟར་བྱེད་བསྡད་དང་bylaws གི་གནས་སྟངས་དེ་མ་འདྲ་རེད་ཤག་ད་ད་ལྟ་ཚོགས་གཙོས་གསུངས་པ་ནང་བཞིན་ང་ཨིན་ཇི་ཤེས་ཀྱི་མེད་གསུངས་པ། ད་དེ་ཁྱེད་རང་ཤེས་ཀྱི་མེད་ནས་གཞན་པ་ཚོས་ད་ཨིན་ཇི་མཁྱེན་གྱི་རེད་པ། ད་ཡིན་ནའི་མར་འདི་ཁྱད་པར་ཁྱད་མ་ད་དེ་འདྲས་མ་གསུངས་མ་གནང་། ད་ད་ལྟ་ག་རེ་གསུངས་ཡོད་ཟེར་ན། གཅིག་དེ་ད་བསོད་ནམས་ལགས་གསུངས་ཡིན་པ། བསམ་གཏན་ལགས་གསུང་ཡས་འདི་ནང་ལོགས་ལ། ད་བོད་རིགས་སྤྱི་མཐུན་ཚོགས་པ་འདི་དེབ་སྐྱེལ་ཆགས་བསྡད་ཡོད་རེད། ང་ཚོའི་གི་སྔས་མ་bylaws དང་དེ་ཚོ་མང་ཆེ་ཅིག་DC གི་འདི་ནས་དཔེ་ལྟ་ཐུབ་ན་ཟེར་ནས་ང་ཚོའི་སྔས་མ་ང་དོན་གཅོད་ཡིན་པའི་སྐབས་ལ་ང་ཚོ་བསམ་ཚུལ་བྱུང་རེད། ག་རེ་ཟེར་ན། ཝ་ཤིང་ཊོན་DC གི་ཀ་ཊག་གི་བོད་རིགས་སྤྱི་མཐུན་ཚོགས་པ་འདི་ཁྲིམས་དང་སྒྲིག་གཞི་bylaws བཟོ་མཁན་དེ་གའི་ནང་ལོགས་ལ་ཚོགས་ཆུང་ནང་ལོགས་ལ་གཞུང་ཞབས་ཟུར་པ་ཡོད་རེད། ཨ་རིའི་ནང་ལོགས་ལ་ཁྲིམས་ཤེས་མཁན་གྱི་མི་ཡོད་རེད། ཚོགས་ཆུང་འདི་ནང་ལ། ཁོང་ཚོ་འདི་ག་འདི་གི་ད་མཉམ་དུ་བསྡད་ནས་བོད་མིའི་སྒྲིག་འཛུགས་དང་ཡང་མཐུན་པ་ཨ་རིའི་གི་ཁྲིམས་དང་མ་འགལ་བ་མཐུན་པ་བྱས་ནས་འགྲོ་སྟངས་ཅིག་བཟོས་ཡོད་བྱས་ནས་ཁོང་ཚོ་སྔས་མ་ང་འདི་འདྲའི་བཀའ་གནང་མྱོང་བ། དེ་ཡིན་དུས་བོད་རིགས་སྤྱི་མཐུན་ཚོགས་པ་ལ་མང་ཆེ་བ་ནི་ང་ཚོ་ཚང་མ་ལོ་དགོས་པ་དང་དམིགས་ཡུལ་ནི་གཅིག་པ་གཅིག་རྐྱང་རེད་བ། དངོས་གནས་བྱས་ན། ཨ་ནི་བསྡད་ས་ནི་ཨ་མི་རི་ཀའི་ལུང་པ་གཅིག་རེད། ད་མངའ་སྡེ་སོ་སོ་སོའི་ནང་ལོགས་ལ་ཁྲིམས་ཀྱི་ཁྱད་པར་ཏོག་ཙམ་ཡོད་ན་མ་གཏོགས་གཅིག་གིས་གཞན་པ་ཚང་མ་ལོ་གཅིག་པ་ཆགས་ཀྱི་ཡོད་རེད། ད་ད་ལྟ་བར་དུ་ང་རང་ཚོ་བོད་པའི་གི་ད་འགན་བཞེས་མཁན་ཚོའི་མང་ཆེ་རྒན་པ་ཤ་སྟག་ཅིག་གིས་བཞེས་པ་རེད། ཆུང་བ་ཚོ་གིས་འགན་འཁྱེར་ཐུབ་ཀྱི་ཡོད་མ་རེད་པ། ད་ད་ལྟ་བར་དུ་གནས་སྟངས་ད་ཆུང་བ་ཚོ་གཞི་ནས་འཚར་ལོངས་ཡོང་གི་ཡོད་རེད། ཨ་ནི་ང་ཚོ་རྒན་པ་ཚོ་ཕྱག་ལས་གནང་དུས་ཙམ་པ་ལ་མང་ཆེ་བ་ཅིག་བཟང་པོ་བློས་འགེལ་བཟོ་འདྲ་ཞིག་དང་། སྔས་མ་རྒྱ་གར་ལ་ག་རེ་བྱེད་ཀྱི་ཡོད་པ་ད་ག་རང་དེ་ལས་བྱེད་ན་འགྲིག་གི་རེད་བསམ་བསམ་འདྲ་པོ་དེ་འདྲ་དང་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ད་ལྟ་ངས་འདི་ཁྱེད་རང་ཚོ་དེ་གཅིག་པུ་མ་རེད། ང་ཚོ་བོད་མིའི་སྒྲིག་འཛུགས་ལ་ཆ་བཞག་གི་ཡིན་པ་ཡིན་ནའི་དཔལ་འབྱོར་ལས་ཁུངས་གཅིག་པུ་ནང་ལོགས་ལ་དེབ་སྐྱེལ་བྱས་པའི་སྒྲིག་འཛུགས་གསུམ་ཡོད་རེད་བ། ད་དཔལ་འབྱོར་ལས་ཁུངས་ཀྱི་དེབ་སྐྱེལ་བྱས་པའི་སྒྲིག་འཛུགས་ཚོ་ཡིན་ན་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་ཀྱི་སྟངས་འཛིན་གྱི་འགྲོ་སྟངས་ཆ་ཚང་ཞིག་འགྲོ་དགོས་ཀྱི་རེད། ཡང་རྒྱ་གར་གཞུང་གི་འགན་འཛིན་ལྷན་ཚོགས་ཀྱི་འགྲོ་སྟངས་ནང་བཞིན་བྱས་ནས་རྒྱ་གར་གཞུང་གི་དེབ་སྐྱེལ་བྱས་པའི་གི་ཁྲིམས་ནང་བཞིན་བྱས་ནས་ང་ཚོ་འགན་འཛིན་ལྷན་ཚོགས་ཚོགས་དགོས་པ་རེད། ད་ང་ཚོ་དེ་ཡར་སླེབས་ནས་བཀའ་ཤག་སྐབས་16ནང་སླེབས་ནས་ད་ལྟ་བར་དུ་འགན་འཛིན་ལྷན་ཚོགས་མང་ཆེ་བ་ཅིག་ལོ་གཅིག་ནང་ལ་ཐེངས་མ་གཅིག་ཚོགས་ན་འགྲིག་གི་ཡོད་པའི་བཟོ་འདྲ་ཞིག་འདི་དབུས་ཀྱི་ཁྲིམས་ཀྱི་དེབ་སྐྱེལ་བ་ལ་བྱེད་པ་ཡིན་ན་ཕལ་ཆེར་འགྲིག་གི་ཡོད་བཟོ་འདྲ་ཞིག་ཡོད་རེད། ད་ཡང་སིམ་ལ་ལ་དེབ་སྐྱེལ་ཞིག་བྱེད་དགོས་མངའ་སྡེ་ནང་ལོགས་ལ། དེ་ཡང་2006གི་ཁྲིམས་ཡིག་ཅིག་འོག་ནས་འདི་བྱེད་དགོས་དུས་འདིའི་ནང་ལོགས་ལ་ཡང་ཉུང་མཐའ་ཐེངས་མ་གསུམ་འདྲ་བོ་ཞིག་ལབ་ཡོད་རེད། འདི་ལབ་དུས་ད་ཁྲིམས་ཀྱི་གོ་བ་ལེན་སྟངས་དང་སོ་སོའི་གི་bylaws དང་དེ་བྱས་ནས་ད་ང་ཚོ་གཏན་འཇགས་བྱས་ནས། དེབ་སྐྱེལ་བྱས་པའི་སྒྲིག་འཛུགས་རེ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 ་ང་ཚོ་འགན་འཛིན་ལྷན་ཚོགས་ཐེངས་མ་གསུམ་གསུམ་ཚོགས་ཀྱི་ཡོད་རེད། རྒྱ་གར་གཞུང་གི་ཁྲིམས་མཐུན་ཡག་གི་ཆེད་དུ་སྤྱིར་བཏང་བགྲོ་གླེང་ཞེ་དྲག་བྱས་ཡོད་མ་རེད། ག་རེ་ཟེར་ན་དེ་ཚོ་ལྷན་ཁང་སོ་སོ་བྱས་ཚར་རེད། བཀའ་ཤག་གིས་གཏན་འབེབས་བྱས་ནས་མར་སླེབས་ཀྱི་ཡོད་རེད་བ། ཡིན་ནའི་ངས་དེ་དུས་ལས་ལབ་ཀྱི་ཡོད། ང་ཚོ་ང་རང་ཚོ་གི་འགན་འཛིན་ལྷན་ཚོགས་ཀྱི་གྲོས་བསྡུར་བྱེད་དགོས་ཡ་ནང་ལོགས་ལ་ང་རང་ཚོ་གནས་ཚུལ་ཉར་དགོས་ཡ་གཅིག་པོ་ཡིན་ན་གྲོས་གཞི་ཁོ་རང་བོད་ཡིག་ནང་ལ་བཟོས། རྒྱ་གར་གཞུང་ལ་ཡང་བཏང་དགོས་ཡ་ཚོ་ཡིན་ན་གྲོས་གཞི་ཁོ་རང་ཨིན་ཇིའི་ནང་ལ་བཟོས། ཚིག་ཐོ་གས་ཨིན་ཇིའི་ནང་ལ་ཉར། ཐག་གཅོད་གས་ཨིན་ཇིའི་ནང་ལ་ཉར་ནས་རྒྱ་གར་གཞུང་ལ་བཏང་ཡ་དང་ང་རང་ཚོ་ཉར་དགོས་ཡ་འདི་གཉིས་ཀྱི་ག་ཚོད་འབྲེལ་འགྲོ་གི་མི་འདུག་བ། ད་མཚམས་མཚམས་འབྲེལ་ཕྱིན། ཨ་ནི་ལས་བྱེད་ཀྱིས་བསམ་བློ་མ་བཏང་བ་བྱས་དེ་ནས་ལྐོག་ཕ་གིར་སྦྱར་བཞག་ར་ད་cut paste བྱས་བཞག་དུས། ཨ་ནི་མཚམས་མཚམས་མི་དགོས་ཡ་དེ་འདྲ་ཕྱིན་ནས་ཚིག་གཅིག་ཟིན་འདྲ་ཐལ་བ་ཕྱིན་ནས། སྔོན་མ་ང་ཚོ་དཔལ་འབྱོར་ལས་ཁུངས་ཀྱི་ལས་ཀ་ལས་བསྡོམས་གཅིག་ནང་ལོགས་ལ་རྒྱ་གར་གཞུང་ལ་ཕུལ་ཡ་གཅིག་ནང་ལོགས་ལ་མི་ཌི་ཡ་ལབ་ཡ་གཅིག་ཕྱིན་པ་རེད་ད། ད་མི་ཌི་ཡ་རྒྱ་གར་གཞུང་ལ་དཔེ་སེན་སི་ཊིབ་རེད། ཚོར་སྣང་ཆེན་པོའི་གི་གནས་ཚུལ་ཅིག་རེད། འདིའི་རྐྱེན་བྱས་ནས་ང་ཚོའི་དཔལ་འབྱོར་ལས་ཁུངས་ཀྱི་སྡེ་ཚན་གཅིག་ཕྱི་རྒྱལ་རོགས་དངུལ་ནས་བཀག་པ་རེད། འདི་གཅིག་པུ་གཅིག་ནོར་འཁྲུལ་རེད་ད། ལོ་གཉིས་གསུམ་ཅིག་འགག་སོང་འདི་སླར་གསོ་བྱས་ལ། ད་ད་ལྟ་ད་ཕྱི་རྒྱལ་རོགས་དངུལ་ལེན་ཆོག་ཡ་གི་དེབ་སྐྱེལ་དེ་ཚུར་རག་བསྡད་ཡོད་དེ། ཡིན་ནའི་ཚིག་གཅིག་གི་དོན་དག་ལ་དཀའ་ངལ་དེ་འདྲ་འཕྲད་ཀྱི་ཡོད་རེད། ད་ལྟ་དགོན་པ་ཁག་ཚོའི་ནང་ལ་ཞུ་བསྡད་ཀྱི་ཡོད། རྒྱ་གར་ནང་ལོགས་ལ། དགོན་པ་ཁག་ལ་ཡིན་པ་ཡིན་ནའི་ང་ཚང་མ་ལོ་དེབ་སྐྱེལ་རེད་བ། ད་རྗེས་ལ་རྩད་གཅོད་ཅིག་བྱེད་དུས་ཙམ་པ་དེབ་སྐྱེལ་བྱས་བཞག་པའི་སྒྲིག་འཛུགས་བོད་པའི་སྤྱི་ཚོགས་ཆུང་ཆུང་ནང་ལོགས་ལ་200མན་ཞིག་འདུག་ཕྱི་རྒྱལ་ནས་རོགས་དངུལ་ལེན་ཆོག་ཡ་སྔས་མ་ལྷོད་པོ་ཡོད་པའི་སྐབས་ལ་ཡང་100ལྷག་ཞིག་འདུག་བ། ད་ཁྲིམས་མ་མཁྱེན་མཁན་ཚང་མ་ལོ་བཀག་བཞག་ད། ཁ་ཤས་སྙིང་རྗེ་འགན་འཛིན་ལྷན་ཚོགས་ཕུལ་ནས་ཕ། རྒྱ་གར་ལ་ཡོད་དུས་འགན་འཛིན་ལྷན་ཚོགས་ནང་ཡོད་རེད་ད། ད་ཕྱི་རྒྱལ་སླེབས་དེར་ཡང་། ཨ་ནི་དངོས་གནས་བྱས་ན་ཕྱི་རྒྱལ་ལ་མ་འགྲོ་སྔོན་ནས་ཕ་གིའི་འགན་འཛིན་ལྷན་ཚོགས་ནས་དགོངས་པ་ཞུས་གསར་པ་ཅིག་བསྐོས་བཅུག་སྟེ་ཚུར་སླེབས་ན་འགྲིག་གི་རེད་བ། ད་མཚམས་མཚམས་དེ་འདྲའི་བཀའ་འཁྲོལ་ཞུ་ཡོང་གི་རེད། ད་འགན་འཛིན་ལྷན་ཚོགས་མི་གཅིག་ཕྱི་རྒྱལ་སླེབས་དུས་ཁོའི་རྩ་ནས་ས་ཡིག་ཟད་དགོས་ཀྱི་འདུག་ཨ་ནི་འདིའི་འགྲོ་སོང་བཏང་ཡ་བཀའ་འཁྲོལ་ཞུ་དགོས་དེ་ནས། དེ་འདྲས་ཡོང་གི་རེད། དེ་ཡིན་དུས་ཚང་མ་དེ་ལས་ཡིན་པ་ཡིན་ནའི། ངས་ད་རང་ཞོགས་ཀས་ཁྱེད་རང་ཚོ་བའི་ལོ་སི་དེ་ཅིག་བལྟས་བྱས་ཙམ་པ་ཨོ་ད་འདི་ད་བསྐྱར་ཞིབ་ཅིག་བྱས་ན་མ་གཏོགས་ཡོང་ཡ་རེད་མི་འདུག་ཨ་བསམ་བསམ་འདྲ་བོ་ཅིག་ག་རེ་ཟེར་ན་ད་གིན་དེ་ཚོགས་གཙོས་གསུངས་སོང་། མེམ་བར་ཟེར་ཡ་ཅིག་ཡོད་ར། ཚོགས་མི་ཟེར་ཡ་ཅིག་ད་ང་ཚོ་དེ་བོད་རིགས་སྤྱི་མཐུན་ཚོགས་པའི་མིང་ད་ལྟ་ག་རེ་བཏགས་ཡོད་ནའི་དེབ་སྐྱེལ་བྱས་བཞག་པའི་མིང་འདི་ནང་ལོགས་ལ་མིང་འདི་ཡོད་རེད་བ། ད་ནི་ཁྱེད་རང་ཚོ་ལ་ཡ་ཚོགས་མི་ག་ཚོད་ཡོད་ལབ་ནས་སྟོན་ཡ་མེད་བ། ཚོགས་མི་གི་ཆ་རྐྱེན་ཁོ་རང་མི་འདུག་བ། སྒྲིག་འཛུགས་ཡིན་དགོས་ཀྱི་རེད་པས། གང་ཟག་ཡིན་དགོས་ཀྱི་རེད་པས། ཨ་ནི་འདི་ཨིན་ཀོར་པོ་རེ་ཤན་བྱེད་དགོས་རེད་ལབ་འདུག་བ། སྒྲིག་འཛུགས་དེབ་སྐྱེལ་བྱེད་ཤག་རོ། མི་རེ་རེ་རེ་ཁ་བྱང་དགོས་ཀྱི་ཡོད་རེད་བ། དེ་ནང་ལོགས་འབྲེལ་གཏུག་བྱེད་ས། ག་ཟེར་ན་ལོ་རེ་རེ་ཨེ་ནུ་ཨལ་མི་ཊིང་ཚོགས་དགོས་རེད་ལབ་ཡོད་རེད་བ། དེ་སྤྱི་ཟླ་5་པ་རེ་ཅིག་ནང་ལ་ཚོགས་དགོས་རེད། དེ་ཁྱོད་ཚོ་ལ་དུས་ཚོད་ཏག་ཏག་མཐུན་གྱི་ཡོད་རེད་མཐུན་གྱི་ཡོད་མ་རེད་ངས་ཧ་གོ་གི་མི་འདུག་ག་ཟེར་ང་ཚོ་འགྱུར་བ་འགྲོ་ཡ་དེ་སྤྱི་ཟླ་7་པ་ཙམ་འགྲོ་གི་ཡོད་རེད་བ། ད་ལྟ་ལབ་ཡ་བྱས་པ་ཡིན་ན་ལོ་གཉིས་སྔོན་ལ་སྤྱི་ཟླ་4་པའི་གི་ཚེས་20་ག་ཚོད་རེ་ཅིག་ལ་ཚུར་རྩིས་སྤྲད་སོང་ཟེར་ལབ་པ་རེད་བ། ཁ་ས་དེ་འོས་བསྡུ་བྱས་པ་རེད་བ། ཡིན་ནའི་ཁྱེད་རང་ཚོ་གི་རྩིས་ལེན་ཡ་དེ་ཨ་ནི་2020་ག་རེ་རྩ་14་55་གི་རྩ་14་མ་རེད། 85་རྩ་6་84་ནས་86་བར་རེད་བ། ད་ད་ལོ་ཚར་གོ་རེད་བ། གང་ལྟར་84་གི་སྤྱི་ཟླ་7་པའི་ནང་རྩིས་ལེན་པ་རེད་བ། 10་པའི་9་པའི་ནང་རེད་བས། ད་གང་ལྟར་9་པའི་ནང་ཡིན་པ་ཡིན་ན་ད་ལྟ་བའི་ལོ་སི་ནང་ག་རེ་ལབ་ཡོད་རེད། སྤྱི་ཟླ་5་པའི་ནང་ལོགས་ལ་ཡ་ཨ་ནི་ཨེ་ནུ་ཨལ་ཚོགས་དགོས་རེད་ལབ་འདུག་བ། དེ་AGM་དེ། ཇེ་ནེ་རལ་བོ་ཌི་མི་ཊིང་དེ་ཚོགས་དགོས་རེད་ལབ་འདུག་བ། ད་དེ་བྱེད་དུས་ཙམ་པ་ལ་དངོས་གནས་བྱས་ན་2025་ཕྱི་ཟླ་5་པའི་ནང་ཚོགས་དགོས་ཡ་ཟེར་རོ་ཞིག་འདུག་བ། དེ་ནི་ཚོགས་མི་འདུག་བ། 84་ལས་ཚོགས་མི་འདུག་བ། སྒྲིག་གཞི་བསྐྱར་བཅོས་དེ་ཕྱིན་པའི་རྗེས་ལ། སྒྲིག་གཞི་བསྐྱར་བཅོས་དེ་ཕྱི་ཟླ་4་པའི་ཚེས་24་ལ་བྱས་འདུག་བ། ད་གིན་གསུང་སྟངས་བྱས་ན། ད་ཁྱེད་རང་མཐོང་གི་ཡོད་ན་རེད་ད། 2024་གི་ཕྱི་ཟླ་4་པའི་ཚེས་24་ལ་སྒྲིག་གཞི་བསྐྱར་བཅོས་བྱས་བཞག་ཟིན་ད་གིན་ཚོགས་གཙོས་གསུངས། རེད་བ། བརྒྱད་པའི་ནང་རེད་པས། ཨ་ནི་ཁྱོད་ཚོ་རྩིས་ལེན་ཚར་ནས་རེད་པས། ཨ་ནི་རྩིས་ཕྱི་ཟླ་9་པ་ལ་མ་གཏོགས་ལེན་མེད་པ། བྱས་ཙང་ཀ་ཨ་ཡ་ད་འགྲིག་གི་འདུག་ད་འགྲིག་ད་གསལ་པོ་ཆགས་སོང་གསལ་པོ་ཆགས་སོང་། ད་གང་ལྟར་2027་གི་རྩ་86 རྩ་55་གི་ཕྱི་ཟླ་6་པའི་ནང་ལོགས་5་པའི་ནང་ལོགས་ལ་AGM་ཅིག་ཚོགས་དགོས་དེ་ཚོགས་ཡོད་མ་རེད། ད་ད་ལོ་འདི་ཚོགས་སྒྲིག་གཞི་ནང་བྱས་པ་ཡིན་ན་འདི་ཚོགས་དགོས་རེད་ལབ། ད་ང་ཚོའི་འོས་བསྡུ་བྱས་ཏེ་ལོ་གཉིས་གཉིས་བྱེད་དགོས་རེད་པ། ད་ལྟ་འགན་འཛིན་འདི་བའི་ལོ་སི་ནང་ལོགས་ལོ་རེ་རེ་རེ་ལ་བྱེད་དགོས་རེད་ལབ་ད། འགན་འཛིན་ལྷན་ཚོགས་གཅིག་མ་ཚོགས་སྔོན་ལ་ཡ་འདི་བྱེད་དགོས་རེད་ཟེར། འགན་འཛིན་ལྷན་ཚོགས་སྐབས་ལ་ད་ག་ས། མི་མང་ཚོགས་ཆེན་ལབ་དགོས་རེད་པ། Annual General Body Meeting་དེ་AGM་ཚོགས་ཡ་དེ། འོ་འདི་ཚོ་ཚང་མ་ལོ་ཡག་པོ་ཅིག་ལྟ་དགོས་འདུག་འདི་ཚོ་ཚང་མ་ལོ་ངས་ད་རང་ཞོགས་ཀས་ཤེར་བྱས་པ་ཡིན་དེ་རེད་མ། ཤེར་བྱས་པ་ཡིན་ཏེ་འདི་ད་ལྟ་ང་ཚོའི་འགྲོ་སྟངས་ད་ཡང་མིན་ན་བའི་ལོ་སི་ནང་ལོགས་ལ་ལོ་གཉིས་གཉིས་ལ་ཨི་ལེག་ཤན་བྱས་ནས་འགྲིག་གི་ཡོད་ན་ལོ་གཉིས་བཟོས། ག་རེ་ཟེར་ང་ཚོའི་འགྲོ་སྟངས་འདི་ལོ་གཉིས་བྱེད་དགོས་རེད་པ་ད་ལྟ། དེ་ནང་བཞིན་གྱི་ཚོགས་མི་ཟེར་ཡ་ཚོ་ག་འདྲས་སེ་ངོས་འཛིན་བྱེད་དགོས་རེད། རོ། ཡོད་ཚད་ཚང་མ་ལོ་དེ་སྔས་མ་གཞོན་ནུ་དཀའ་ངལ་འཕྲད་པའི་སྐབས་དེ་ངས་ལབ་ཡིན་པ། གཞོན་ནུ་དང་བུད་མེད་གཉིས་དེ་ཚོགས་མི་ཡོད་པའི་ཚོགས་པ་རེད། དེ་ཡིན་དུས་ཚོགས་མི་དེབ་སྐྱེལ་བྱས་ན་དེབ་སྐྱེལ་བྱེད་མཁན་ཚོགས་མི་ལ་མ་གཏོགས་འོས་འཕེན་ཐོབ་ཐང་ཡོད་མ་རེད་པ། ཨ་ནི་དེ་ལ་མི་མང་སུས་འཕེན་གྱི་ཡོད་ན་འགྲིག་གི་ཡོད་འགྲོ་བྱས། ཨ་ནི་བདམས་ཡོང་དུས་ཙམ་པ་དབུ་མའི་ལམ་གྱི་མི་གཞོན་ནུ་འགོ་ཁྲིད་མཁན་སླེབས། ཨ་ནི་རྙོག་དྲ་ཆགས་ཀྱི་འདུག་དེ་ཡིན་དུས་ཚོགས་མི་ཡོད་ན་བུད་མེད་ཡིན་ནའི་བུད་མེད་ཚོགས་མི་ཡོད་ན་ཚོགས་མི་ཐོ་གཞུང་ཆ་ཚང་དགོས་རེད། དེ་ནང་བཞིན་བྱས་ནས་གཞོན་ནུ་ཡིན་ན་གཞོན་ནུ་ཚོགས་གཞུང་ཚང་། ད་བོད་རིགས་སྤྱི་མཐུན་ཚོགས་པ་དེ་ད་ལྟ་ཚོགས་ཨིན་ཀོར་པོ་རེ་ཤན་གྱི་སྒང་ལ་ཡོད་དུས་འདི་ལས་ཚོགས་མི་གི་གྲངས་ཀ་དགོས་རེད། མིང་དགོས་རེད། ཁ་བྱང་དགོས་རེད། འདི་ཚོ་ཡོད་ན་ཨ་ནི་ཚོགས་བརྡ་བཏང་ཡ་ཡོད་རེད་བ། ད་ད་ལྟ་ཚོགས་བརྡ་ག་འདྲ་བཏང་གི་ཡོད་རེད། ཝ་ཊི་སེབ་ནང་ལ་ཅིག་བཏང་བཞག་ན་མ་གཏོགས་ཅིག་ཡོངས་གྲགས་བཏང་ན་མ་གཏོགས་ཅིག་ཚོགས་བརྡ་བཏང་ས་ཡོད། འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ཡང་འདིའི་ཁྲིམས་དང་མཐུན་གྱི་ཡོད་རེད་ལབ་ན་ཁྲིམས་དང་མཐུན་གྱི་ཡོད་མ་རེད། བྱས་ཙང་། ད་ལྟ་དངོས་སུ་ང་ཚོ་ལག་བསྟར་ག་རེ་བྱེད་ཀྱི་ཡོད་རེད། བའི་ལོ་སི་ནང་ལ་ག་རེ་ལབ་ཀྱི་འདུག་བའི་ལོ་སི་ནང་ལོགས་ལ་མ་མཐུན་པ་ལག་བསྟར་བྱེད་ཡ་ག་རེ་ཟེར། བའི་ལོ་སི་ནང་ལ་ཡོད་པ་ལག་བསྟར་བྱེད་ཡ་གི་ཐོག་ནས་མ་འགྲིག་པ་དེ་འདྲ་ཡོད་ན་ལག་བསྟར་བྱེད་ཡ་ཐོག་ནས་འགྱུར་བ་བཏང་དགོས་ཀྱི་རེད། ཡང་ལག་བསྟར་བྱེད་ཡ་འགྲིག་བསྡད་ཡོད་པ་བའི་ལོ་སི་ནང་ལོགས་ལ་འགྱུར་བ་བཏང་འགྲིག་གི་ཡོད་པ་ཡིན་ན་གང་ལྟར་ཕྱོགས་གཉིས་ནང་ནས་གཅིག་བྱེད་དགོས་རེད་མ་གཏོགས་གཅིག་གིས་ཨ་ནི་ཡིན་ལ་མིན་ལ་ཡིན་ལ་མིན་ལ་བཟོ་འདྲ་ཅིག་འགྲོ་བསྡད་པ་ཡིན་ན་ང་ཚོ་གཞུང་མང་དཀའ་ངལ་འཕྲད་ཀྱི་རེད། ད་ད་ལྟ་ནས་སྐད་ཆ་འདི་ཡོང་ཡ་འགོ་བཙུགས་ཚར་བ། དེ་ཡིན་དུས་ད་ཁྱེད་རང་ཚོ་ད་ལྟ་འཁྱུར་འགྲོ་གི་ཡོད་རེད་དེ་ཡིན་ནའི། འཁྱུར་གི་ཡོད་པ་ཡིན་ནའི་ཡིན་གཅིག་མིན་གཅིག་གི་རྒྱུན་ལས་ཀྱི་འདི་ནང་ལ་བསྡད་ནས་བྱེད་དགོས་ཡ་ཅིག་མ་རེད། དེ་ཚོ་ཚོགས་ཆུང་བཙུགས་ན་འགྲིག་གི་རེད་བ། རྒྱུན་ལས་ཀྱི་འགན་འཛིན་ཁྱེད་རང་ཚོ་བའི་ལོ་སི་ནང་ལ་ཚོགས་ཆུང་བཙུགས་ཆོག་ཡ་ཡོད་རེད། བྱས་ཙང་ཁྲིམས་ཤེས་མཁན་འདི་ཚོ་ཏོག་ཙམ་ཅིག་ཁ་ཤས་ཅིག་རུག་རུག་བཟོས་བྱས་ད་ལྟ་བའི་ལོ་སི་དེ་བལྟས། དངོས་སུ་ལག་བསྟར་བྱེད་ཡ་དེ་ག་འདྲ་བྱེད་ཀྱི་འདུག་བལྟས་བྱས་ད་དེ་མཐུན་པ་ག་འདྲ་བཟོ་དགོས་ཀྱི་རེད། ཁོང་ཚོ་ལ་ཡ་ཟིན་བྲིས་ཅིག་བཟོས་བཅུག་ན་ཚོགས་ཆུང་དེ་ཨ་ནི་ཟིན་བྲིས་དེ་ཡ་རྒྱུན་ལས་ལ་འཁྱེར་ཡོང་། ཨ་ནི་རྒྱུན་ལས་ནང་ལོགས་ལ་གྲོས་བསྡུར་བྱེད། ཨ་ནི་ཁྲིམས་ད་བའི་ལོ་སི་ནང་ལ་ཡང་འགན་དབང་སུ་ལ་ཡོད་རེད། Board of Directors ལ་ཡོད་རེད་པས། མི་མང་ལ་ཡོད་རེད། མེམ་བར་སི་ལ་ཡོད་རེད་པས། དེ་ཚང་མ་བལྟས་བྱས་ཨ་ནི་AGM ཚོགས་དགོས་ཀྱི་འདུག་པས། ཌི་རེག་ཊར་སི་གིས་ཐག་གཅོད་ན་འགྲིག་གི་འདུག་པས། དེ་ཚོ་ཚང་མ་ལོ་གཟིགས་བྱས་ཨ་ནི་ཚིག་དང་དོན་གཉིས་མཉམ་དུ་འགྲོ་ཐུབ་ཡས་ཀྱི་འབད་བརྩོན། མ་མཐུན་པ་དེ་ག་དེ་མཐུན་པ་བཟོས་ནས་འགྲོ་ཐུབ་ཡས་ཀྱི་འབད་བརྩོན་ཞུས་པ་ཡིན་ན་ཨ་ནི་ཚོགས་མ་ཐུབ་ཡས་དཀའ་ངལ་དེ་འཕྲད་ཀྱི་མ་རེད་བ། ཁྲིམས་དང་སྒྲིག་གཞི་ལ་ང་འདི་བཟོ་དུས་ཙམ་པ་ལ་དོན་ཚན་གཅིག་འགྱུར་བ་བཏང་བ་གཅིག་པོ་ཕན་གྱི་ཡོད་མ་རེད་ད། འདི་གི་མགོ་མཇུག་ཚང་མ་ལོ་ལྟ་དགོས་རེད་མ་གཏོགས་ཅིག་འདི་བཟོས་པའི་རྒྱུ་མཚན་ལ་བརྟེན་ནས་ཤུགས་རྐྱེན་ག་པར་འཕྲད་ས་རེད། མ་འོངས་པ་འདི་དངོས་སུ་ལག་བསྟར་བྱེད་གར་འགྲོ་དུས་ཙམ་པ་ལ་དཀའ་ངལ་འཕྲད་ས་རེད་འཕྲད་ས་མ་རེད། དེ་ཚོ་བཟོ་བའི་སྐབས་ལ་ལྟ་དགོས་རེད་བ། དེ་ཚོ་ཁྲིམས་བཟོ་དུས་ཙམ་པ་ལ་བརྗོད་པ་དང་པོ། བརྗོད་པ་གཉིས་པ། བརྗོད་པ་གསུམ་པ་ཟེར་ནས་first reading, second reading, third reading ལ་ནི་འགྲོ་དགོས་ཡའི་རྒྱུ་མཚན་ཁོ་རང་འདི་རེད། བརྟན་པོ་ཞེ་པོ་བྱེད་དགོས་པ་རེད། བརྗོད་པ་དང་པོའི་སྐབས་ལ་ད་ང་ཚོ་ཕོར་མེཊ་ཕོར་མལ་འདི་འདྲ་ཡིན་པ་ཡིན་ན། གྲོས་ཚོགས་འདྲ་པོ་ཡིན་ན། བརྗོད་པ་དང་པོའི་སྐབས་ལ་ཚིག་གི་དག་ཆ་ཏག་ཏག་བསྡད་ཡོད་དང་མེད། དོན་དག་གི་སྒང་ལ་ཡང་རྒྱབ་ལྗོངས་ཀྱི་བསམ་བློ་ག་རེ་ཡིན་མེད། ཀུན་སློང་ག་རེ་ཡིན་མེད། དེ་ཚོ་དྲན་ག་དེ་བརྗོད་པ་དང་པོའི་སྐབས་ལ་སྐད་ཆ་དྲི་དགོས་རེད། འདི་གསལ་པོ་ཡོང་ཡག་གི་ཆེད་དུ། ད་བརྗོད་པ་གཉིས་པའི་སྐབས་ལ་ཨ་ནི་འགྱུར་བ་བཏང་ཡག་ཚོ་འཁྱེར་ཡོང་དགོས་རེད། འགྱུར་བ་འདི་འདི་འདྲས་འགྱུར་བ་བཏང་དགོས་འདུག་ཟེར་ནས། དཔེར་ན་བསྐྱར་བཅོས་ཀྱི་ཚོགས་ཆུང་འཁྱེར་ནས་འདི་ལ་བསྐྱར་བཅོས་བཟོ་བཅོས་འཁྱེར་ཡོང་ཆོག་གི་རེད། ད་འདི་བརྗོད་པ་གཉིས་པ་འདི་ལ་གཏན་འབེབས་བྱེད་དགོས་རེད། བརྗོད་པ་གསུམ་པ་འདི་ག་རེ་བྱས་ནས་འགྲོ་དགོས་རེད་ཟེར་ན། བརྗོད་པ་གཉིས་པ་ལ་གཏན་འབེབས་བྱས་བཞག་པ་འདི་ཏག་ཏག་བསྡད་འདུག་མི་འདུག་ལྟ་ཡ་རེད། ཨ་ནི་བརྗོད་པ་གསུམ་པ་འདི་ཡང་བསྐྱར་ཚིག་གཞི་བྱས་བྱས་མར་ཀློག་ནས། འདི་ལ་འགྱུར་བ་བཏང་ཡག་གི་དབང་ཆ་ཡོད་མ་རེད། དེ་དུས་རིམ་པ་གསུམ་པ་འདི་སླེབས་ཚར་དུས། བརྗོད་པ་གསུམ་པ་སླེབས་ཚར། བྱས་ཙང་ཁྲིམས་ཟེར་ཡ་འདི་དུས་ཚོད་མང་པོ་ཅིག་བཏང་དགོས་ཡ་དང་གནས་སྟངས་མང་པོ་ཞེ་པོ་ཅིག་ལྟ་དགོས་ཡ། ད་ལྟ་ངས་ཞུས་ཡིན་པ། ཨ་མི་རི་ཀ་ནང་ལོགས་ལ་ཁྲིམས་ཡིག་ཅིག་གཏན་འབེབས་བྱུང་ལོ་གཉིས་འགོར་གྱི་འདུག་འདི་ཀ་མི་ཊི་མང་པོ་ཅིག་ནང་ལ་འགྲོ་དགོས་ཀྱི་འདུག་འདི་འགྲོ་དགོས་ཡ་ཀ་མི་ཊི་རེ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 ་འགྲོ་དགོས་ཡ་གི་རྒྱུ་མཚན་ཡོད་རེད་བ། ང་ཚོ་ད་འདི་ག་ཞིབ་ཚགས་པོ་བྱེད་དགོས་ཀྱི་ཡོད་མ་རེད། ད་ལྟའི་ཁྱེད་རང་ཚོ་དུས་ཚོད་སྤྱི་ཟླ་9པ་རེད། བར་དུ་རེད། ག་ཚོད་བར་དུ་རེད། ད་འཁྲུངས་སྐར་བར་དུ་རེད། འཁྲུངས་སྐར་བར་དུ་སྤྱི་ཟླ་7པ་བར་དུ་རེད། ད་དུས་ཚོད་ཞེ་དྲག་མི་འདུག་བ། ད་གང་ལྟར་མ་འོངས་པ་སུ་སླེབས་ཀྱི་ཡོད་པ་ཡིན་ནའི། རྒྱུན་ལས་གསར་པ་སུ་སླེབས་ཀྱི་ཡོད་པ་ཡིན་ནའི། ཁྱེད་རང་ཚོ་བའི་ལོ་སི་ནང་ལོགས་ལ་མཁས་པའི་ཚོགས་ཆུང་བཙུགས་ཆོག་ཡག་གི་དབང་ཚད་ཆ་ཚང་ཡོད་རེད། དེའི་འགྲོ་སོང་བཏང་ཡག་ཚོ་གིས་བཏང་དགོས་རེད། དེ་འདྲའི་ཅིག་བཙུགས་བྱས་ཨ་ནི་མཁས་པའི་ཚོགས་ཆུང་གི་སྙན་ཐོ་ཡར་སླེབས། རྒྱུན་ལས་ནང་གོ་བསྡུར་བྱས་ཨ་ནི་མི་མང་ཚོགས་འདུ་ཚོགས་དགོས་དོན་སོགས་ཨ་ནི་གཏན་འབེབས་བྱེད་ཅིག་དེ་ཐེངས་མ་གཅིག་བྱས་སོང་ན་འགྲིག་འགྲིག་པ་རེད། ད་ད་ལྟ་འདི་ལ་དཔེར་ན་ཇེ་ནེ་རལ་མི་ཊིང་ཚོགས་དགོས་རེད་ལབ་ཡོད་རེད་བ། ཨེ་ནུ་ཝལ། ཡིན་ནའི་འདི་གི་ཀོ་རམ་ག་རེ་རེད་ལབ་ན། ཀོ་རམ་མེ་ཇོ་རི་ཊི་ལབ་ཡོད་རེད་ད། ད་མེ་ཇོ་རི་ཊི་ག་འདྲས་ཐག་གཅོད་དགོས་རེད། མི་ག་ཚོད་ཡོད་མེད་ཧ་མ་གོ་ན། སང་ཉིན་ཚོགས་འདུ་ལ་མི་ལྔ་སླེབས་པ་ཡིན་ན་མི་གསུམ་གྱིས་ཡེ་སི་ལབ་པ་ཡིན་ན་མེ་ཇོ་རི་ཊི་རེད་པས་ནི། ཨ་ནི་མི་གསུམ་འདི་ལས་མེམ་བར་ཤིབ་ཀྱི་རྟགས་ག་རེ་ཡོད་ལབ་ནི་སྤྲད་ཡོད་མ་རེད་ཡ། རེད་བ། བྱས་ཙང་ད་ལྟ་འདི་བསམ་གཏན་ལགས་གསུངས་བཞག་གནད་འགག་རེད། དུས་ལ་བབ་བཞག་ཟེར་ནས་ཁོ་རང་གི་གསུང་ཡས་འདི་དུས་ལ་བབ་བསྡད་ཡོད་རེད་ད། ད་ང་ཚོ་གྲུང་བྱེད་དགོས་ཀྱི་ཡོད་རེད། སྤྱང་བྱེད་དགོས་ཀྱི་ཡོད་རེད། ཁྲིམས་དང་མཐུན་པ་བྱེད་དགོས་ཀྱི་ཡོད་རེད། ང་ཚོ་སློབ་སྦྱོང་མ་ཤེས་པ་མ་རེད་པ་ད། རེད་བ། དེ་ཡིན་དུས་ཙམ་པ་འདི་ཚོ་ཡིན་གཅིག་མིན་གཅིག་གི་ད་ད་ལྟ་བས་ད་རྒྱུན་ལས་འཁྱུར་འགྲོ་གི་ཡོད་རེད། དེའི་གནས་སྟངས་གཅིག་རེད། དེའི་སྔོན་གྱི་རྒྱུན་ལས་ནང་ལོགས་ལ་བཀའ་མོལ་མང་པོ་བྱུང་བ་ངས་གོ་མྱོང་། ཡིན་ནའི་ང་སྤྱི་ཚོགས་དྲ་རྒྱ་འགྲོ་གི་ཡོད་མ་རེད་ད། ཡང་ངས་སུ་སུ་གིས་ག་རེ་བཤད་ཡོད་མེད་ངས་ཧ་གོ་གི་མེད། ཡིན་ནའི་བཀའ་མོལ་བྱུང་གི་ཡོད་པ་ངས་ཤེས་ཀྱི་ཡོད། ད་ལྟ་ཡིན་ནའི་འདི་བཀའ་མོལ་ཡོང་བསྡད་ཀྱི་ཡོད་ཤེས་ཀྱི་ཡོད། འདི་དེ་འདྲའི་ཚོགས་འདུ་གཅིག་ཚོགས་མ་ཚོགས་ཀྱི་རྒྱུ་མཚན། ཚོགས་ཐུབ་མི་དགོས་ཡ་གི་རྒྱུ་མཚན་ཡོད་རེད། ཚོགས་དགོས་ཀྱི་རེད་ཟེར་ཡ་རྒྱུ་མཚན་ཡོད་རེད། ཡིན་ནའི་དངོས་སུ་ཚོགས་གར་འགྲོ་བ་ལ་ལག་བསྟར་བྱེད་ཡ་ལ་དཀའ་ངལ་གཅིག་འཕྲད་བསྡད་ཀྱི་འདུག་བ་ད། དེ་ཡིན་དུས་འདི་ཚོ་དཀའ་ངལ་མ་འཕྲད་ཡ་དེ་ཁྲིམས་དང་སྒྲིག་གཞི་ལ་བཟོ་བཅོས་རྒྱག་དགོས་ཡ་འདི་ཚོ་གནང་ཐུབ་པ་ཡིན་ན་ཨེ་ནི་ཡག་པོ་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། ད་གང་ལྟར་ད་ཁོ་རང་གིས་གསུངས་བཞག་རྒྱུ་དོན་ཚན་གསུམ་ཀ་རེད། སྒྲིག་གཞི་ཡག་པོ་ཅིག་དགོས་ཀྱི་ཡོད་རེད། ར། ཨ་ནི་ཚོགས་མི་ཟེར་དུས་ཙམ་པ་འདི་ངོ་བོ་དང་ཁྱད་ཆོས་ག་རེ་ཚང་དགོས་ཀྱི་རེད། བོད་རིགས་སྤྱི་མཐུན་ཚོགས་པ་གཞན་པ་ཚོ་ཡིན་ན་ཚོགས་དངུལ་སྤྲད་དགོས་རེད། ཌོ་ལར་12 15 20 སོ་སོའི་གནས་སྟངས་ལ་དཔག་པས། ད་ནིའུ་ཡོག་ནིའུ་ཇར་སི་མི་འབོར་མང་ཤོས་དེ་ཚོགས་དངུལ་ལེན་གྱི་ཡོད་མ་རེད་ད། རེད་བ། ཚོགས་དངུལ་ཡོད་མ་རེད་བ། ལ། བོད་རིགས་ཚོགས་པ་ལ་ཚོགས་དངུལ་ལབ་ཀྱི་ཡོད་རེད་ད། གཞོན་ནུ་དང་བུད་མེད་དང་ཚོགས་པ་སྐྱིད་སྡུག་སོ་སོ་སོ་ལ་ད་ཡོད་ཀྱི་རེད་བ། བོད་རིགས་ཚོགས་པ་ལ་ཡ་མེམ་བར་རེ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 ་གི་ལོ་རྟག་པར་རེ་ཌོ་ལར་20སྤྲད་དགོས་རེད། 30སྤྲད་དགོས་རེད་ཟེར་ཡ་དེ་མི་འདུག་བ། ཚོགས་མི་དེ། བྱས་ཙང་ད་དེ་ཚོ་དྲན་ག་དེ་དངུལ་ཆེན་པོ་སྐད་ཆ་མ་རེད། ཚོགས་མི་གི་མིང་ཐོབ་ཡ་ཆེད་དུ་དཔེར་ན་ལོ་གཅིག་ལ་ཌོ་ལར་1 1སྤྲད་དགོས་རེད་ཟེར་ལབ་པ་ཡིན་ནའི་ཌོ་ལར་1དེ་མ་སྤྲད་ན་ཚོགས་མི་ནས་ཐོན་ཡ་རེད་བ། དངུལ་ཆེན་པོ་ཞེ་པོ་བཞག་དགོས་མ་རེད། གཅིག་བཞག་གི་ཡིན་ན་ལྔ་བཞག་གི་ཡིན་ན་10་བཞག་གི་ཡིན་ན་གང་ལྟར་འདི་གི་ཚོགས་མི་ཟེར་ན་ག་འདྲ་ཅིག་ལ་གོ་དགོས་ཀྱི་རེད་ལབ་འདི་གསལ་པོ་བཟོ་དགོས་རེད། ད་སྒྲིག་གཞི་ནང་ལ་གསལ་པོ་བཟོ་དགོས་རེད། དངོས་སུ་མི་མང་ནང་ལོགས་ལ་གསལ་པོ་བཟོ་དགོས་རེད། མི་མང་གི་གཞུང་མང་ད་ཁ་ཤས་བོད་རིགས་ཚོགས་པ་ཁ་ཤས་དེ་འདྲ་ཡོད་རེད་ད། ཚོགས་མི་ཡིན་ན་ཨ་ནི། ཞལ་ལག་དེ་འདྲ་བཏང་དུས་ཙམ་པ་ལ་སྒོར་མོ་25་བྱས། ཚོགས་མི་མེད་ན་ཡང་སྒོར་མོ་30་ལབ་ཡ་འདྲ་བ་དེ་འདྲ། བོད་རིགས་ཚོགས་པ་ཁ་ཤས་དེ་འདྲ་ཡོད་རེད། ད་དངོས་གནས་བྱས་ན་ལེན་པོ་ད་མི་འདུག་བ། ང་རང་ཚོ་བོད་པའི་སྤྱི་ཚོགས་གཅིག་ནང་ལ་ཚོགས་མི་ཡིན་དང་མིན་གྱི་བར་ལ་དབྱེ་བ་ཕྱེ་དངུལ་སྒོར་མོ་5་10་ཟེར་བ་ཡིན་ན་ཡང་འགྲོ་སྟངས་གཅིག་བཟོས་པ་ཡིན་ན་ཁོ་མ་བཟོས་རང་བཟོས་རེད་མ་གཏོགས་གཅིག་གིས་ཨ་ནི་དབྱེ་བ་དེ་ཕྱེ་ཤེས་ཀྱི་མ་རེད་བ། འོ་འདི་འདྲའི་གི་ནས་ཨ་ནི་འདི་གས་ང་ཚོ་ཚང་མ་ལོག་ལ་ཁྱབ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ནིའུ་ཡོག་ནིའུ་ཇར་སི། ད་སྔས་མ་ནས་ངས་ཁྱེད་རང་ཚོ་ལ་ཞུས་པ་ནང་བཞིན་མི་འབོར་གྱི་གྲངས་ཐོ་ལེན་ཡ་འདི་ང་ཚོ་བི་ལོག་བི་ལོག་བཟོས་ན། ཨ་ནི་མི་བཏང་བྱས་འདི་བྱས་ན་ཏག་ཏག་ཡོད་རེད། ད་དེ་ཚོ་གཞུང་མང་ག་རེ་བྱེད་དགོས་རེད་བྱེད་བསྡད་ཡོད་རེད། བྱེད་ལ་ཡ་ཚོ་བྱེད་ཀྱི་མ་རེད། ཨུལ་ཊ་ཞིག་བྱེད་ག་དུས་ནས། ཡིན་གཅིག་མིན་གཅིག་འདི་བྱེད་ལ་རོ་གཞན་པ་བྱེད་འགྲོ། ཁྱད་མཚར་ཞེ་པོ་དེ་ནི་འདུག་ཡང་མིན་ན་ང་ལས་རིག་པ་ཡག་ག་དགོས་རོ། ང་ཚོའི་བསམ་ཚུལ་སྟོན་བཤད་རྒྱུ་ལས་ཡག་ག་རྒྱུ་མཚན་ཡག་ག་ཅིག་དགོས་རོ། འདི་མེད། ཨ་ནི་གཞན་པ་ཅིག་བྱེད་ཀྱི་དེ་ཨ་ནི་མཐའ་མ་ཁུངས་མ་འཁྱོལ། ཨ་ལྷག་བསྡད་ཀྱི་རེད། ཐེངས་གཅིག་ཡག་པོ་ཅིག་བྱེད་ད་ལབ་ཡོད་ཐེངས་གཅིག་ཨ་ནི་འདི་རྨང་གཞི་ལ་བཞག་ནས་གཞུང་མང་བྱེད་བདེ་པོ་ཡོང་གི་རེད་བ། ཐེངས་གཅིག་དེ་ཡག་པོ་ཡོང་གི་ཡོད་མ་རེད། ད་ལྟ་བར་དུ་བྱུང་མ་སོང་། ད་ལོ་5་ནང་ལོགས་ལ། འདི་ཁྱེད་རང་གཅིག་པོ་མ་རེད་ད། བོད་རིགས་ཚོགས་པ་མང་ཆེ་བ་རེད། ད་ཆུང་བ་ཆུང་བ་ཚོ་དཀའ་ངལ་ཞེ་དྲག་ཡོད་མ་རེད། ཡང་ཚགས་ཚུད་ཐག་ཆོད་འབྲིང་ང་ཚོའི་ཚགས་ཚུད་ཐག་ཆོད་ནས་ཡོད་རེད། བྱས་ཙང་ད་དེ་ཚོ་ཏག་ཏག་འགྲོ་གི་ཡོད་རེད་ཡོད་མ་རེད་ལབ་ཡ་ཚོ་ད་གང་ལྟར་AGM ཚོགས་མེད་པ་དེ་ནི་གསལ་པོ་རེད། ཡིན་ནའི་གཞུང་ལ་ཨ་རིའི་གཞུང་ལ་བཏང་དགོས་ཡ་དེ་མ་བཏང་རང་བཏང་རེད་མ་གཏོགས་ལས་བསྡོམས་དང་རྩིས་ཁྲ་དང་དེ་ཚོ་མ་བཏང་ན་ཨ་རིའི་གཞུང་གིས་ཉེས་པ་བརྒྱབ་ཡོང་གི་རེད། ད་ལྟ་དེ་པོ་ལུ་ཤུན་ག་ཅིག་ཉི་མ་གཅིག་ལ་ཌོ་ལར་40000་ཚབ་རྒྱག་གི་ཡིན་ལབ་དུས་ཨ་ནི་ཁོ་ཚོ་སྐད་ཤོར་ཅིག་སྐྱོ་པོ་ཐུག་འདུག་ལམ་སང་། བཟོ་ཡས་ཚང་མ་ཉི་མ་གཅིག་གི་ཉེས་པ་ཕོག་མ་དགོས་བྱས་40000་ཚར་སང་བཟོས་ཐུབ་རོགས་ད། འོ་འདི་ནི་གཞུང་མ་བཙིར་བར་དུ་སྒུག་བསྡད་དགོས་ཡ་མི་འདུག་བ། སོ་སོ་སོའི་གི་དང་དུ་བླངས་ནས་ད་ལྟའི་ལྷག་པར་དུ་ཨ་མི་རི་ཀའི་ནང་ལོགས་ལ་ཡིན་པ་ཡིན་ན་དོ་བདག་ཡིན་ནའི་རེད། སྒྲིག་འཛུགས་ཡིན་ནའི་རེད། རྩིས་དང་འབྲེལ་བ་ཡོད་རྒྱུ་སོ་སོས་དང་དུ་བླངས་ནས་བྱེད་དགོས་ཀྱི་འདུག་བ། གཞུང་མ་གཞུང་གི་གཅིག་བཙིར་ཡ་འགོ་བཙུགས་ཚར་སོང་ན་ཨ་ནི་ཚར། ད་ལྟ་ཡ་མ་དགོས། འདི་མ་གཏོགས་སོ་སོ་སོས་དྲང་པོ་བྱེད་དགོས་ཀྱི་འདུག་སོ་སོ་སོའི་གི་ཁྲིམས་དང་སྒྲིག་གཞི་འགྲོ་དགོས་ཀྱི་འདུག་བ། འོ་འདུག་ཟེར་རེད། ད་འདི་ལ་སྟངས་འཛིན་དང་ཞིབ་འཇུག་ཟེར་ཡ་ཚོ་ད་འདི་ཚོ་ང་ཚོ་སྔས་མ་ནས་ངས་དེ་བར་མ་ཞུས་པ་དེ་འདྲ་མ་རེད། ཞུས་ཡོད་རེད། ད་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་ཅིག་ཡོད་རེད། བཅའ་ཁྲིམས་ཀྱི་ཆ་རྐྱེན་གྱི་འོག་ནས་སྒྲིག་གཞི་མང་པོ་ཞེ་པོ་ཅིག་ཡོད་རེད། འདིའི་ནང་ལོགས་ལ་ཡང་ད་བཅའ་ཁྲིམས་ཀྱི་སྒྲོམ་གཞིའི་ནང་ལོགས་ལ་བོད་རིགས་ཚོགས་པ་ཟེར་ཡ་དང་བོད་རིགས་སྤྱི་མཐུན་ཚོགས་པ་ཟེར་ད་མིང་མང་པོ་ཡོད་རེད། དེ་བ་ང་ཚོ་སྤྱི་མཐུན་ཚོགས་པ་ཕན་པ་བོད་རིགས་ཚོགས་པ་ཟེར་ཡ་ནི་ཨོ་སི་ཀྲེ་ལི་ཡ་ལ་ནི་ཆུང་ང་ཚོ་ལ་བོད་རིགས་ཚོགས་པ་ཟེར། ཆེ་ཡ་དེ་ལ་སྤྱི་མཐུན་ཚོགས་པ་ཟེར་མིང་བཏགས་ཤོག་གི་དེ་ནི་སྣ་ཚོགས་ཅིག་ཡོད་རེད། གང་ལྟར་བོད་རིགས་སྤྱི་མཐུན་ཚོགས་པ་འདི་གའི་འདི་བཅའ་ཁྲིམས་ཀྱི་སྒྲོམ་གཞིའི་འོག་ལ་ཡ་བླུག་ཐུབ་དང་མ་ཐུབ་ཀྱི་སྐད་ཆ་མང་པོ་བྱུང་བ་རེད། ང་ཚོགས་གཙོ་ཡིན་པའི་སྐབས་ལ་བྱུང་། ཚོགས་ཆུང་བཙུགས་བྱས་པ་རེད། རེད་བ། འདུག་བྱས་ནི་ཨ་ནི་ད་ཡུལ་ཁྲིམས་དང་མང་པོ་ཅིག་ལ་བལྟས་ནས་ཨ་ནི་འདི་བཞག་ན་འགྲིག་གི་མི་འདུག་བཅའ་ཁྲིམས་ནང་ལ། རང་ཨ་མི་རི་ཀ་ནང་དེབ་སྐྱེལ་བྱས་བཞག་པའི་སྒྲིག་འཛུགས་ཅིག་ཡིན་ན་ཨ་མི་རི་ཀའི་ཁྲིམས་འཁྱེར་དགོས་རེད་མ་གཏོགས་རྒྱལ་ཁབ་གཞན་པ་ཅིག་གི་ཁྲིམས་འཁྱེར་གྱི་ཡིན་ཟེར་ཡ་དེ་འདྲ་བྱེད་ཆོག་གི་མ་རེད། རྒྱལ་ཁབ་གཞན་པ་ཅིག་ལ་ཡིད་ཆེས་ཡོད་ཟེར་ནས་བྱས་བྱུང་དེ་སྐབས་དེ་དུས་ང་ཚོ་ལ་འདི་ལབ་པ་རེད། དོན་གཅོད་ཀྱིས། འདི་བྱས་ནས་འདི་གང་འགྲོ་ཐུབ་ཡོད་མ་རེད། དེ་བྱས་ན་ད་ལྟ་ཡིན་ནའི་བཅའ་ཁྲིམས་ཀྱི་སྒྲོམ་གཞིའི་ནང་ལ་ཡོད་མ་རེད། བཅའ་ཁྲིམས་ཀྱི་སྒྲོམ་གཞིའི་ནང་ལ་མེད་དུས་ཨ་ནི་རྩིས་ཞིབ་བཏང་དགོས་ཀྱི་ཡོད་ནའི་ཁྲིམས་ནང་ལོགས་ལ་འཁོད་ཐུབ་ཀྱི་ཡོད་མ་རེད། རྩིས་ཞིབ་བཏང་བ་ལ་ཁྲིམས་ནང་ལ་འཁོད་པ་གཞིར་བཟུང་བྱས་ནས་འགྲོ་དགོས་རེད་མ་གཏོགས་ཅིག་གིས་ཨ་ནི་རྩིས་ཞིབ་འགྲོ་ཡ་ཡོད་མ་རེད། གཞུང་འབྲེལ་གྱི་རྩིས་ཞིབ། བྱས་ཙང་ད་ང་ཚོ་གལ་ཆེ་ཤོས་ག་རེ་རེད་ཟེར་ན་རྩིས་དེ་གཙང་མ་ཆགས་དགོས་རེད་བ། རྩིས་གཙང་མ་ཆགས་བསྡད་ཡོད་དུས་བོད་པ་ནང་ལོགས་ལ་རྩིས་ཤེས་མཁན་ཡོད་རེད་བ། མི་གསུམ་བཞི་ཞིག་ཚུར་རུག་རུག་བྱས་བྱས་རྩིས་ཁྲ་འདི་ལྟ་རོགས་བྱེད་ལབ་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་འདུག་དེ་འདི་ལས་ལྷག་རྒྱ་གར་ཨ་རི་གཞུང་ལ་ནི་ཡར་ཕུལ་དགོས་ཀྱི་ཡོད་རེད་བ། སྐྱག་རྫུན་བཤད་ན་འགྲིག་གི་མ་རེད། ཨ་རི་གཞུང་ལ་གང་ཕུལ་བ་དེ་ལྟ་རོགས་བྱེད་ལབ་ནི་རེད། མ་ཕུལ་སྔོན་ནས་ལྟ་རོགས་བྱེད་ལབ་མཁན་འདི་འདྲ་ཅིག་ནང་ཞིབ་བྱེད་ཡག་གི་འགྲོ་སྟངས་ཅིག་བཟོས་པ་ཡིན་ན་སྟབས་བདེ་གི་མ་རེད་པས་ཟེར་ངས་ཞུ་ཡས་འདི་རེད། གཞན་པ་རྩིས་ཞིབ་བཏང་དགོས་ན་ང་ཚོ་དོན་གཅོད་ཚང་མ་ལོ་རྩིས་ཞིབ་ཏག་ཏག་ཚར་གི་མེད་བ། ད་ལྟ་ལོ་གཉིས་གསུམ་ག་ཅིག་ཅིག་ད་ལྟ་ང་ཚོ་དཔེ་ཉིན་རེ་ཉིན་རེ་གི་འགྲོ་སོང་བཏང་བཞག་པ་དེ་གའི་ཚང་མ་སི་ཀེན་བྱས་བཤེར་འབེབས་བྱས་བྱས་ཨ་ནི་བཏང་གི་ཡོད་རེད། རྩིས་ཞིབ་ཀྱི་ཉིན་རེ་ཉིན་རེ་གི་གཟིགས་ཡས་དེ། ད་འདིའི་ནང་ནས་རྙོག་དྲ་ཆེ་ཡ་ཆེ་རྙོག་དྲ་ཆེ་ཡ་ཟེར་ནའི་རེད། རྙོག་དྲའི་གི་གཞི་ཅིག་ཡོད་ན་ཨ་ནི་ལོ་གཉིས་གསུམ་ནང་ལོགས་ཐེངས་གཅིག་རྩིས་ཞིབ་ཕེབས་བྱས་ཨ་ནི་འདི་ཚོ་ལ་ཞིབ་ཚགས་པོ་བྱས་ནས་ལྟ་གི་ཡོད་རེད། ཨ་ནི་འདི་ཚང་མ་འགྱངས་འགྲོ་གི་འདུག་བོད་མིའི་སྒྲིག་འཛུགས་ཀྱི་དེབ་སྐྱེལ་ ཁྱབ་ཁོངས་ལ་ཡོད་པའི་གི་རྩིས་ཞིབ་བྱས་ལས་འདི་ན་ད་བོད་རིགས་སྤྱི་མཐུན་ཚོགས་པ་30་བྱེད་དགོས་ལབ་ན་ཡང་རྩིས་ཞིབ་ལས་བྱེད་30་སྤར་དགོས་ལབ་མཁན་ཉེན་ཁ་རེད་ད། ཨ་ནི་ཨ་མི་རི་ཀའི་གླ་ཆ་སྤྲད་ཐུབ་ཀྱི་རེད་ད། འདི་དཀའ་ངལ་ཡོད་རེད། བྱས་ཙང་ང་ཚོ་དོན་དག་འདི་ག་རེ་གཙང་མ་ཆགས་དགོས་རེད། གཙང་མ་ཆགས་ཡ་ལ་ཡིན་གཅིག་མིན་གཅིག་རྡ་རམ་ས་ལ་ནས་བཏང་དགོས་ཀྱི་མི་འདུག་བ། གཙང་མ་བཟོ་ཡ་གི་ལམ་ཁ་མང་པོ་ཡོད་རེད་བ། འོ་འདི་འདྲས་ཅིག་གནང་ཐུབ་ན་ཨ་ནི་འདི་ཚོས་སྙན་ཐོ་བཏོན་བཅུག་ནས་འགྲིག་གི་རེད་བ། རྩིས་ཞིབ་ཀྱི་ཞིབ་འཇུག་བྱས་བྱས་སྙན་ཐོ་བཏོན་ཡ་ཚོ། འདི་མ་གཏོགས་ཅིག་གི་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ད་ལྟ་བར་དུ་ཡིན་པ་ཡིན་ནའི་རེད། ད་ང་ཚོ་བོད་རིགས་ཚོགས་པ་དང་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ནའི་རེད། དོན་གཅོད་ལས་ཁུངས་བར་ལ་ཡ་ད་ཨ་མ་ཡིན་ཤག་དང་ནུ་མ་ནུ་ཤག་ཟེར་ནས་ང་ཚོ་སྐད་ཆ་དེ་བཤད་ནས་འགྲོ་བསྡད་ཀྱི་ཡོད་རེད་བ། ཡིན་ནའི་ཁྲིམས་ཀྱི་ཁྱབ་ཁོངས་ཀྱི་ཐོག་ནས་བཤད་པ་ཡིན་ན་དཔེར་ན་ཀྲོ་རོན་ཀྲོ་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པ་ནང་རྙོག་དྲ་བྱེད་དུས་ཙམ་པ་ང་ཚོ་ལག་པ་འཆང་ཐུབ་ཀྱི་ཡོད་མ་རེད། དེ་ཚོས་ཁོ་རང་ཚོ་ཕྱོགས་གཉིས་ཀ་གིས་ང་ཚོ་ལ་སེལ་རོགས་བྱེད་ཟེར་ལབ་ན་ང་ཚོ་བྱེད་ཆོག་གི་རེད་བ། དེ་མ་གཏོགས་གཅིག་གིས་རྒྱ་དེ་ཨ་མི་རི་ཀའི་ཡུལ་ཁྲིམས་ཀྱིས་བསྟུན་དགོས་ཀྱི་རེད། ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་འགྲོ་སྟངས་ཅིག་འགྲོ་དགོས་ཀྱི་ཡོད་རེད། བྱས་ཙང་བོད་རིགས་སྤྱི་མཐུན་ཚོགས་པ་ལ་ང་ཚོ་བཀའ་བཏང་ཆོག་གི་མ་རེད་ཟེར་ངས་ལབ་ཀྱི་ཡོད། ཁྱེད་རང་ཚོ་གིས་མི་བོད་མི་སྒྲིག་འཛུགས་ཀྱི་ལབ་བཞག་པ་དེ་ཡིན་ཤག་བྱས་ནས་གནང་བསྡད་ཀྱི་ཡོད་རེད། དེ་ཡང་ང་རང་ཚོ་གི་དགོས་མཁོ་དང་མཐུན་ནས་ཏག་ཏག་འགྲོ་བསྡད་ཀྱི་ཡོད་རེད་བ། དེ་མ་གཏོགས་བཅའ་ཁྲིམས་ཀྱི་སྒྲོམ་གཞི་དང་འདི་ཚོ་ནང་ལ་བལྟས་པ་ཡིན་ན་ང་ཚོ་ད་འདུག་ཆགས་བསྡད་ཡོད་རེད། ད་མ་འོངས་པ་འདི་ཡང་བཅུག་དགོས་ཀྱི་འདུག་ཟེར་ནས་ཡང་སྙན་ཞུ་མང་པོ་བྱུང་རྗེས་གྲོས་ཚོགས་ནས་དགོངས་པ་བཞེས་པ་ཡིན་ན། ཨ་ནི་ཚོགས་ཆུང་བཙུགས་བྱས་ཡང་དེ་ཚོ་སྒྲོམ་གཞིར་འགྱུར་བ་བཏང་ན་ཡང་དེ་ལ་དཔག་པའི་གི་ང་ཚོ་བྱས་རེད་མ་གཏོགས། ཨ་ནི་བོད་མིའི་སྒྲིག་འཛུགས་ལ་ཡང་ཞེ་པོ་ཅིག་བྱེད་རོགས་བྱེད་ལབ་པ་ཡིན་ན་ང་ཚོ་མི་སྒེར་དཀའ་ངལ་འཕྲད་པ་རེད། གཞིས་ཆགས་ཁག་ཚོ་ལ་ཡིན་པ་ཡིན་ནའི། ང་མ་སླེབས་སྔོན་དེ་བ་ལ་ཡ་སྤྱི་མི་བརྒྱ་དཔོན་ལས་ཁུངས་ཚོ་གི་རྩིས་ཞིབ་གས་བྱེད་དགོས་ཡོད་ཟེར་ལབ་ནས་བཀའ་བཏང་ཚར་འདུག་ཨ། སྒྲིག་གཞི་ནང་ག་རེ་བཟོས་ན་དེ་བྱས་ནས། ད་སྤྱི་མི་བརྒྱ་དཔོན་ཚོ་གི་མི་སྒེར་གློག་བཟོ་མཁན་དང་ཅིག་ད་འདྲ་མི་འདྲ་དེ་ཚོ་ལ་བོ་ཊལ་ཆུང་ཆུང་དེ་འདྲ་སྤྲད་དགོས་ཀྱི་རེད། དེ་ཚོ་བིལ་བཏང་ས་མེད་པ་བྱས། དེ་འདྲའི་དཀའ་ངལ་དཔེ་མང་པོ་རེད། ཨ་ནི་སྤྱི་མི་བརྒྱ་དཔོན་ལས་ཁུངས་ལས་ཀ་བྱས་མ་དགོས་རེད། ད་དེ་ཚོ་འགྲོ་སོང་བཏང་མེད་ན། འོ་དེ་འདྲ་ཡོད་དུས་ང་ཚོ་ཡར་སླེབས་བྱས་དེ་མ་དགོས་བཟོས་ཡིན། ལས་ཀ་མང་དྲགས་ཀྱི་འདུག་བ། དེ་ད་ལྟ་རྩིས་ཞིབ་ཀྱི་ཚང་མ་ལོག་ཏག་ཏག་ཚར་ཐུབ་ཀྱི་ཡོད་མ་རེད། སྡེ་ཚན་ཡོད་སྐྱོ་ཚང་མ་ལོག་ཨ་ནི་རྩིས་ཞིབ་གཅིག་པོ་ལ་མི་50་ཙམ་ཡོད་རེད། ད་དུང་མི་10་ཙམ་རག་གི་ཡོད་མ་རེད། ཨ་ནི་རྩིས་ཞིབ་རྐྱང་རྐྱང་བྱས་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་བརྒྱ་ཆ་10་15་ཞིག་ལས་བྱེད་ཚང་མ་རྩིས་ཞིབ་ཆགས་འགྲོ་ས་རེད་བ་ནི། དེ་ད་ཏན་ཏན་ས་གནས་ནས་དགོངས་པ་བཞེས་ཡ་ཡོད་ཀྱི་རེད། ཁྱེད་རང་ཚོ་སྒྲིག་གཞི་ནང་ནས་བླུགས་ན་འགྲིག་གི་རེད་བ། བའི་ལོ་སི་ཚོ་ནང་ལོགས་ལ་ཡ་ཨིན་ཊར་ནལ་ཨོ་ཌིཊ་བྱེད་དགོས་ཡ་དང་རི་པོར་ཊི་བཏོན་དགོས་ཡ་དང་། ཨ་ནི་ཨིན་ཊར་ནལ་ཨོ་ཌིཊ་ཧ་ཡར་བྱེད་སྟངས་ཚོ་གི་ཀོན་ཕི་ལིག་ཊི་ཨོཕ་ཨིན་ཊེ་རེསི་མེད་པ་བྱས་ནས་ར་འདུག་བྱས་ནས་བྱེད་དགོས་ཡ་འདི་ཚོ་ཆ་རྐྱེན་འདི་ཚོ་ལྟོས་བཞག་པ་ཡིན་ན་འདི་ཚོ་འགྲིག་འགྲོ་གི་རེད། ད་ང་ཚོ་ཚང་མ་ལོ་ཕར་ཚུར་ཡིད་ཆེས་བྱེད་འགོ་ཚུགས་དགོས་རེད་མ་གཏོགས་ཚང་མ་ལོ་དོགས་པ་རྐྱང་རྐྱང་བ་ལ་བསྡད་དེ་ནི་དེ་ནི་གཞུང་མང་འཛམ་བུ་གླིང་འདིའི་ནང་ལོགས་ལ་ཡོད་ཅེས་མེད་ཅེས་འཛམ་བུ་གླིང་གཞན་པ་ནས་མི་ཁྲིད་ཞུ་ལ་ཡ་ཉེན་ཁ་བར་ད་རེད་བ། དེ་ཚོ་ང་ཚོ་ཏེ་ཏེ་དེ་བྱས་ན་ཐབས་ལམ་སྟོན་དགོས་ཀྱི་ཡོད་རེད། ཨ་ནི་དཔལ་འབྱོར་གྱི་འགྲོ་སྟངས་འདྲ་བོ་ཕྱིན་པ་ཡིན་ནའི་བོད་རིགས་སྤྱི་མཐུན་ཚོགས་པ་སོ་སོ་སོའི་གི་དམིགས་ཚད་ཟིན་བྱས་ད་ང་ཚོ་ད་ལྟ་འདི་ནུས་པ་དེ་ཞེ་དྲག་མེད་རེད། གོམས་གཤིས་དེ་ཞེ་དྲག་མེད་རེད་མ་གཏོགས་མི་ཚོགས་པ་གཅིག་གི་ཚོགས་གཙོ་འདྲ་བོ་ཆགས་པ་ཡིན་ན། ད་དཔེར་ན་ད་ལྟ་སྲིད་སྐྱོང་ལས་ཁྱོད་ཚོ་སྐད་ཆ་དེ་དྲིས་ཀྱི་འདུག་ཁྱོད་ལོ་5་ནང་ག་རེ་བྱེད་ཀྱི་ཡིན་པ་གཅིག་བྱས་གཉིས་བྱས། འདི་ནང་བཞིན་བོད་རིགས་སྤྱི་མཐུན་ཚོགས་པ་ལོ་2་ནང་ག་རེ་བྱེད་ཀྱི་ཡིན་ལབ་ཚོ། དཔལ་འབྱོར་གྱི་ཡིན་ནའི་ད་ལྟ་རི་པོར་ཊི་ཆ་ཚང་ཅིག་བཏོན་གནང་སོང་ང་། ག་རེ་ག་རེ་ག་རེ་བྱུང་ཡོད་མེད། ག་ཚོད་ག་ཚོད་བྱུང་ཡོད་མེད་འདི་ཚོ་ནས་ཡིན་ནའི་ཡང་འགོ་བཙུགས་དུས་ནས་བྱས་ནས་ང་ཚོ་ལོ་དང་པོ་ནང་ལ་འདི་ག་ཅིག་དམིགས་ཚད་ཟིན་གྱི་ཡིན་ད། གཉིས་པ་ནང་དམིགས་ཚད་འདི་ག་ཟིན་གྱི་ཡིན་ད་ཟེར་ད་ནི་ཨ་ནི་འགྲོ་སྟངས་དང་འདི་ཚོ་བཟོ་དགོས་ཀྱི་ཡོད་རེད། ད་འདི་གསུང་གི་ཡོད་ཀྱི་རེད་བསམ་གྱི་འདུག་ད་དེ་མ་ཡིན་པའི་གི་གཞན་པ་ཡང་ཅིག་འདི་འོག་དེ་ད་ལྟ་བོད་རིགས་ཚོགས་པ་དང་སློབ་གྲྭ་དང་འདི་ཚོ་ལ་ཡ་ཅིག་འབྲེལ་མཐུད་པ་དང་འདི་ཅིག་གསུང་ཡ་འདི་ཚོ་ཕྲན་ཁ་དེ་དངོས་གནས་བྱེད་ཐུབ་ཡ་རེད། ང་ཚོ་ཡིན་ནའི་དོན་གཅོད་ཐེངས་མང་པོ་ཞུས་པ་ཡིན། ང་ཚོས་ད་གླ་ཆ་སྤྲད་ཡ་དཀའ་ངལ་དེ་རེད། དེ་ཡིན་དུས་ཚང་མ་བྱང་ཨ་མི་རི་ཀའི་རང་ནང་ལོགས་ནས་ད་ལྟ་རྒན་པ་ཁ་ཤས་ཅིག་ཝ་ཤིང་ཊོན་ཌི་སི་པད་མ་བདེ་ཆེན་ལགས་ཁོ་ཚོ་ཕྲན་ཁ་དེ་སྔས་མ་ང་ཚོས་བསམ་ཚུལ་བཏོན་བཞག་པ་ཅིག་ད་ལྟ་ལག་བསྟར་གྱི་ངོ་བོ་འགྲོ་ཡ་ལ་ཁོ་ཚོ་དགོངས་ཚུལ་གསུང་གི་ཡོད་ས་རེད། མི་རེ་རེ་རེ་ཟླ་བ་རེ་རེ་ཌོ་ལར་5་5་སྤྲད་ན་ལོ་གཅིག་ལ་ཌོ་ལར་60་ཆགས་འགྲོ་གི་རེད་བ། འདི་འདོད་པ་ཡོད་མཁན་ཁག་ཅིག་མཉམ་དུ་བྱས་བྱས་འདི་འདྲས་ཅིག་གི་དཔལ་འབྱོར་འདུ་འགོད་བྱེད་ཡ་བསམ་བློ་ཡོད་ས་རེད། བོད་མི་སྒྲིག་འཛུགས་ལ་དཀའ་ངལ་ཡོད་པའི་ཆ་ནས་མི་སྒེར་སོ་སོ་ཕུལ་མཁན་དེ་འདྲས་ཡོང་གི་ཡོད་རེད། འདུག་སེ་རེད་དེ། ད་བོད་རིགས་སྤྱི་མཐུན་ཚོགས་པ་སོ་སོ་སོའི་གི་དཔལ་འབྱོར་འཆར་གཞི་བཟོ་སྟངས་དང་། ད་ཡང་བོད་རིགས་ཚོགས་པའི་གི་ཁྱབ་ཁོངས་ལ་ཡོད་པའི་གི་ད་ལྟ་དེ་སློབ་གྲྭ་ཡིན་ནའི་རེད། ཡང་ཚོགས་པ་གཞན་པ་དེ་དེ་ཚོ་ལ་ལྟ་རྟོག་བྱེད་ཡ་དང་དེ་ཚོ་གི་དཔལ་འབྱོར་འདུ་འགོད་འདྲ་པོ་དེ་བྱེད་དགོས་ཡོད་ན། ད་ལྟ་ཕ་གིར་ཁྱེད་རང་ཚོ་ཐག་རིང་པོ་ལྟ་དགོས་ཀྱི་ཡོད་མ་རེད། སན་ཧྥ་རན་སིས་ཀོ་ལ་ཡ་བསྟན་འཛིན་དོན་ཡོད་ལགས་ཞུ་མཁན་ཅིག་ང་ཚོ་ལས་བྱེད་ཟུར་པ་ཅིག་ཁོ་རང་རང་གི་ཕ་གིའི་བོད་རིགས་སྤྱི་མཐུན་ཚོགས་པ་ནང་ལ་འགན་འཁྱེར་བྱས། དེ་སྔོན་ནས་འགན་འཁྱེར་མཁན་ཡོད་རེད་དེ། ཡིན་ནའི་ད་ལྟ་ཁོ་རང་འགན་འཁྱེར་ཤུལ་རིང་ལ་གཟའ་མཇུག་སློབ་གྲྭ་གི་འགྲོ་སོང་དང་ཆ་ཚང་ཅིག་ཁོང་ཚོ་དེ་བ་ཕར་ཚུར་འབྲེལ་བ་བྱས་བྱས་འགྲོ་སོང་ཆ་ཚང་ཅིག་མི་མང་གིས་བསྡུ་དགོས་ཀྱི་ཡོད་མ་རེད། ཁོང་ཚོ་བྱེད་བསྡད་ཀྱི་ཡོད་རེད། རེད་བ། ངས་སྔས་མ་ཡང་ཞུས་མྱོང་བསམ་རེད། སུད་སི་ལ་གཟའ་མཇུག་སློབ་གྲྭ་གི་འགྲོ་སོང་བཏང་ཡ་ཚོ་ཕ་མ་ཚོས་ཀྱི་ཤ་ཕར་ལ་བཙོང་ནས། དབྱར་ཁའི་གི་གུང་སེང་ཉི་མ་གསུམ་རེ་ཅིག་གསུམ་བཞི་རེ་ཅིག་གི་ཕེ་སི་ཅིག་ཚོགས་ཀྱི་ཡོད་རེད། ཕ་གིར་སུད་སི་ལ་ཛུ་རིག་ཕེ་སི་ནི་ཅིག་ཚོགས། འདིའི་ནང་ལོགས་ལ་ཤ་ཕར་ལ་བཙོང་བྱས་ཁོང་ཚོའི་པེ་ཤ་དེ་གིས་ཨ་ནི་སློབ་གྲྭ་འགྲོ་སོང་བཏང་གི་ཡོད་རེད། རེད་བ། ད་ལྟ་དེ་ལ་ད་ཕ་མས་བསྡུས་བྱས་ད་ལྟའི་སློབ་གྲྭ་ལ་ཕར་འགྲོ་སོང་བཏང་ཡ་ཚབ་ལ་སློབ་གྲྭའི་གི་ལྷག་མ་ཚོ་གིས་ཚུར་ཕུལ་བའི་གི་གནས་སྟངས་ཚོ་འགྲེལ་བཤད་སྐྱོན་གྱི་འདུག་བ། དེ་ཡག་པོ་ཞེ་དྲག་རེད། དེ་ཡིན་དུས་བསྟན་འཛིན་དོན་ཡོད་ལགས་ཀྱིས་ད་ལྟ་བར་དུ་བོད་རིགས་ཚོགས་པ་སོ་སོ་སོའི་ནང་ལོགས་ལ་ཡང་དཔལ་འབྱོར་གྱི་འགན་འཁྱེར་བསྡད་མཁན་ཚོ་ལ་ཟབ་སྦྱོང་གནང་ཡོད་རེད། དོན་གཅོད་བརྒྱུད་ནས། ལས་སླ་པོ་མི་འདུག་ཟེར་གྱི་འདུག་ཏོག་ཙམ་ཅིག་གི་གཞི་རིམ་གྱི་བསམ་བློ་ཏོག་ཙམ་ཅིག་མེད་ན། མི་ལ་འབྲེལ་བ་བྱས་ཟེར། མི་ལ་འབྲེལ་བ་བྱས་ཟེར་དེ་སོ་སོ་སོ་རང་བཞིན་གྱི་གོམས་གཤིས་ཅིག་ག་ཚོད་རེད་ཅིག་དགོས་རེད་མ་གཏོགས་འདི་ལབ་ཡ་ཡོད་མ་རེད་བ། ད་འབྲེལ་བ་བྱས་ནས་ག་རེ་བཤད་དགོས་ཀྱི་རེད། ག་བ་ལ་འབྲེལ་བ་བྱས་འདི་ཚོ་ལབ་ཆོག་གི་རེད་མ་གཏོགས་ལབ་ཐུབ་ཀྱི་རེད་མ་གཏོགས་ཅིག་གི་བྱས་ཙང་ཐབས་ཤེས་མ་བྱས་པ་དེ་འདྲ་མ་རེད། མ་འོངས་པ་ཡིན་ནའི་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་ནང་ལོགས་ལ་དཔལ་འབྱོར་ཡར་རྒྱས་བཏང་ཡ་དང་དེ་ཚོའི་ཐོག་ནས་ག་བ་ག་བ་ཞུ་དགོས་རེད། ག་འདྲས་བྱེད་དགོས་རེད། འཆར་གཞི་ག་འདྲས་བཟོ་དགོས་རེད། བྲིས་སྟངས་ག་འདྲས་བྲིས་དགོས་རེད། དེ་ཚང་མ་ལོ་ད་ལྟ་བར་དུ་དོན་ཡོད་འགན་འཁྱེར་བ་རེད། མ་འོངས་པ་ཡིན་ནའི་དེ་འདྲའི་ཟབ་སྦྱོང་སྤྲད་ཡ་ཚོ་ཁོ་རང་དཀའ་ངལ་མེད་ཟེར་ནས་འདུག་བྱས་ནས་གསུངས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཡར་རྒྱས་བཏང་ཡ་གི་ལམ་ཁ་དཔེ་མང་པོ་ཡོད་རེད། ང་ཚོའི་དོན་གཅོད་ལས་ཁུངས་ནང་ལོགས་ལ་མི་གཅིག་གླ་ཆ་སྤྲད་ཡ་ཅིག་བྱུང་ན་50,000 60 70་ཙམ་འདྲ་བོ་ཅིག་འགྲོ་ལ། དེ་བྱུང་བ་ཡིན་ན་མི་གཅིག་འདི་ལ་དཔལ་འབྱོར་འདུ་འགོད་རང་གི་ཌེ་ཝེ་ལོབ་མེན་ཊི་རང་གི་ལས་ཀ་སྤྲད་པ་ཡིན་ན་ཁོ་རང་གླ་ཆ་ལས་མང་ང་ཏན་ཏན་བཟོ་ཐུབ་ཀྱི་རེད། ལོ་གཉིས་གསུམ་ནང་ལོགས་ལ། ཨ་ནི་སོ་སོའི་གླ་ཆ་སྒང་ལ་འཕར་མ་ག་རེ་བྱུང་བ་ཡིན་ནའི་དེ་སྤྱི་པ་ལ་ཕན་གྱི་ཡོད་རེད་བ། འོ་དེ་འདྲས་ཀྱི་བསམ་བློ་ཡོད་རེད། དེ་ཡིན་ནའི་ང་ཚོས་ད་འདི་ཁོ་བབས་ཐུབ་མ་སོང་། ད་གིན་ཚོགས་གཙོས་གསུངས་པ་ནང་བཞིན་རེད། འཆར་གཞི་ཡོད་པ་ཚང་མ་ལོག་སྒྲུབ་ཐུབ་ཀྱི་མི་འདུག་དེ་སྒྲུབ་ཐུབ་ཀྱི་མ་རེད། ང་ཚོས་སྒྲུབ་ཐུབ་ཀྱི་མི་འདུག་རྡ་རམ་ས་ལ་ནང་ཀླད་པ་དེ་ཞེ་པོ་ཅིག་མྱུར་པོ་འགྲོ། ཨ་ནི་ལས་ཀ་དེ་ཁོ་འདུག་འདུག་འདུག་དེ་ཁོ་རྗེས་ལུས་ཞེ་པོ་ཅིག་ཐེབས་འགྲོ་གི་འདུག་འདུག་བྱས་ཚང་མ་ཚང་མ་ལོག་ང་ཚོའི་རེ་བ་ཡོད་པ་ནང་བཞིན་འགྲོ་ཐུབ་ཀྱི་མ་རེད། དེ་ཡིན་ནའི་ད་ག་ཚོད་ཐུབ་ཐུབ་ཅིག་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། ཡང་གོམ་པ་ཁོ་རང་རྩ་བ་ཉིད་ནས་མ་བརྒྱབ་ན། ཨ་ནི་སླེབས་ས་དེ་ལ་སླེབས་ཀྱི་མ་རེད། ལོ་འགོར་ནས་ལོ་འགོར་ནས་རང་འཇགས་ལྷག་བསྡད་རེད། གོམ་པ་ཅིག་བརྒྱབ་འགྲོ་ན་ག་རེ་ཡིན་ནའི་དུས་ཚོད་འགོར་བ་ཡིན་ནའི་ཅིག་སླེབས་ས་ཅིག་སླེབས་འགྲོ་གི་རེད་བ། འོ་འདུག་བྱས་ནས་ད་ལྟ་ཁོ་རང་དགོངས་ཚུལ་བཏོན་བཞིན་ཡོད་དེ་གནད་འགག་ཆེན་པོ་རེད། དེ་ནིའུ་ཡོག་གཅིག་པོ་སྐད་ཆ་མ་རེད་ད། ང་ཚོ་ཕྱི་རྒྱལ་ལ་ཡོད་མཁན་སུ་འདྲ་ཅིག་ཡིན་པ་ཡིན་ནའི་དེ་རེད། ཨ་ནི་ཆོས་ཚོགས་ཁག་ཚོ་ཡིན་པ་ཡིན་ནའི་གཅིག་པ་རེད་ད། ཆོས་ཚོགས་ཁག་ཚོ་གཅིག་པ་རེད། བོད་པའི་བླ་མ་ཚོ་དེ་བ་ཕེབས། མཚམས་མཚམས་ཆོས་ཚོགས་ཚོ་བཙུགས། ཆོས་ཚོགས་ནང་ལོགས་ལ་ཡང་ཕྱི་མི་རྐྱང་རྐྱང་བྱེད་དུས་ཨ་ནི་བླ་མ་འདི་དགོངས་པ་རྫོགས་ཚར་དུས་ཙམ་པ་ཆོས་ཚོགས་ཤོར་ཚར་ཚང་མ་མཉམ་དུ། ཡང་དེ་ཚོ་ལ་བསམ་བློ་བཏང་དགོས་ཀྱི་འདུག་ཆོས་ཚོགས་བཙུགས་དུས་ཙམ་པ་ལ་མ་འོངས་པ་བརྟན་པོ་ག་འདྲ་བྱེད་དགོས་ཀྱི་འདུག་ཨ་ནི་འགན་འཛིན་ལྷན་ཚོགས་ནང་ལ་སུ་བཞག་དགོས་འདུག་ཚང་མ་དགོངས་པ་བཞེས་དགོས་རེད། ད་གང་ལྟར་དོན་དག་རྡོག་རྡོག་དེ་ཁྲིམས་དང་མཐུན་པ་བྱས་ནས་འགྲོ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། རྒྱ་གར་གཅིག་པོ་མ་རེད། ང་ཚོ་ག་བ་ལ་གནས་ཡོད་ནའི་འདིའི་གི་ལུང་པ་འདི་གི་ཁྲིམས་འདི་བརྩི་སྲུང་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ཁྱེད་རང་དགོངས་ཚུལ་བཏོན་པ་དེ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཨ་ནི་ཁྱེད་རང་སྔོན་མ་རྩིས་ཞིབ་ལས་ཀ་བྱས་ཡོད་ས་རེད་པ། ཡིན་ན་དེ་ཚོ་ནང་ལ་མཉམ་རུབ་བྱས་ནས་བྱེད་ཐུབ་ན་ཡག་པོ་ཡོད་རེད། བཀྲ་ཤིས་བདེ་ལེགས། དང་པོ་དེ་ལ་ཡང་སྲིད་སྐྱོང་གཙོས་པའི་ད་བཀའ་བློན་ལགས། ཨ་ནི་ང་ཚོའི་གི་ད་དོན་གཅོད་ལགས་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། ངའི་དྲི་བ་དང་པོ་དེ་ངས་སྐུ་ངོ་ལ་གཅིག་ཞུ་ཡ་ཡིན། ཨ་ནི་ང་ཚོའི་གི་སྐབས་ལ་ཡ་སྐུ་ངོ་སྲིད་སྐྱོང་ལགས་དེ་ཕེབས་དུས། ཨ་ནི་ད་ཞིང་ཁ་དཔེ་མ་སྲིད་ད་བོད་ནས་གསར་འབྱོར་ཡོང་མཁན་དང་ད་ལས་བྱེད་པ་དང་དེ་འདྲས་ལ་དཔེ་ད་བསྡད་ས་གི་དཀའ་ངལ་ཞེ་པོ་ཞིག་འདུག་ལབ་དུས། ངས་ཀྱི་ང་རང་ཞིང་ཁ་ཨེ་ཀར་2་དེ་ང་རང་སྤུན་ཀྱག་དང་ཕ་མ་སྐད་ཆ་དྲིས་ནས་ངས་ཡར་ཕུལ་ཡིན། སྐུ་ངོ་དེ་གསུངས་པ་དང་ལམ་སང་ཨ་ནི་ང་རང་ཕ་སྤུན་ཀྱག་ཚང་མ་ལ་སྐད་ཆ་དྲིས། དེ་འདྲས་ད་ང་ཚོ་ག་རེ་ཡིན་པ་དེ་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་སྒྲིག་འཛུགས་ཀྱི་བཀའ་དྲིན་གྱི་ཕ་མ་ལ་ག་རེ་མེད་དུས་འགོ་བཙུགས་ས་དེ་ད་ཞིང་ཁ་ཨེ་ཀར་2་དེ་རྒྱལ་བ་རིན་པོ་ཆེ་དང་སྒྲིག་འཛུགས་ཀྱི་གནང་རྒྱུ་རེད། ད་དེ་རིང་ང་ཚོ་དེ་སླེབས་ཡ་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བྱིན་རླབས་དེ་ལ་ཟ་ཆོག་ཆོག་བཏུང་ཆོག་ཆོག་ག་རེ་ཡོད་ཡ་དེ་རེད། ད་ང་ཚོ་ཞིང་ཁ་དེ་ང་ཚོ་དེ་མེད་པ་བྱས་ནས་སྤྲད་བཞག་ན་ལབ་དུས་སྤུན་ཀྱག་ཚང་མ་གི་ཡིན་ད་ཡིན་གསུངས་སོང་། དེ་ཡིན་དུས་ངས་ལམ་སང་སྐུ་ངོ་ཡར་ཕེབས་པ་དང་ངས་ཀྱི་སྒྲིག་མི་ནི་མ་འབྲེལ་བ་བྱས་ནས་ཆ་ཚང་ཡར་ཕུལ་ཚར་ཡིན། ད་ཕུལ་ཚར་ན་ཡང་འདི་ལ་ཨེ་འདྲས་ཅིག་ཕུལ་སོང་ལབ་ན་ཡང་ཡི་གེ་འདྲ་པོ་ཅིག་ཡོད་རེད་པས། ད་འདི་ངས་དེ་རིང་འདི་ཁ་ཐུག་ཅིག་ཞུས་བཞག་ན་ཅིག་བསམས་སོང་། འོ་འདི་གཅིག་ཡིན་རོ། ཨ་ནི་གཅིག་ངས་འདི་ལ་ཡང་ད་ཅི་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པའི་སྐབས་10་གི་འདི་གསུངས་སོང་། ཁ་སང་བའི་ལོ་འདི་ནང་ཁྲིམས་འདི་ཨ་ནི་སྐབས་17་གི་གཅིག་བཟོས། 18་ཀྱི་གཅིག་བཟོས། ང་ཚོས་ཀྱི་གཅིག་བཟོས། འདི་རྩ་བ་ཉིད་ནས་མ་རེད། འདི་བའི་ལོ་འདི་སྔོན་མ་ཡོད་རྒྱུ་འདི་ཐེངས་མ་དང་པོ་སུའི་སྐབས་ལ་བཟོས་ཡོད་ནས་ ཤོག་གྲངས་ལྔ་འདུག་ཁོ་རང་འདི་ཡ་ཁོ་རང་ཚོ་ཧ་རུ་བ་རུ་དཀའ་ལས་བརྒྱབ་ནས་བཟོས་རྒྱུ་རེད་ཤག་འདིའི་ནང་ལོགས་ལ་ཡ་ཁྲིམས་སྒྲིག་གཞི་ནང་ལོགས་ལ་ཡ་ཚོགས་མི་མི་14ཅིག་ཡོད་ནས་འདི་གའི་ཆ་ཚང་མ་དགོངས་པ་ཞུས་ནས་མི་གསུམ་ཅིག་ལྷག་ནས་འདི་བོད་རིགས་སྤྱི་མཐུན་ཚོགས་པ་འདི་འགྲོ་ཆོག་གི་འདུག་ད་འདི་འདྲའི་འདྲ་བོ་ཅིག་ཆགས་ན་ཡང་མ་འོངས་པ་ད་ལྟ་ད་ག་རེ་ཡིན་ནས་ད་ཕར་ཕྱོགས་ཚུར་ཕྱོགས་ག་རེ་ལབ་ནས་ང་ཚོ་གཙོ་བོ་འདི་སྤྱི་ཁང་འདི་སྲུང་སྐྱོབ་བྱེད་ཡ་འདི་གི་དོན་དག་ལ་ཡ་རེད། མ་གཞི་ང་ཚོ་གི་ཁོང་ཚོ་ལ་དགའ་དང་ཕ་གི་ལ་མ་དགའ་རྩ་བ་ཉིད་ནས་མེད། སོ་སོ་ལྟ་བ་ལངས་ཕྱོགས་འདི་སོ་སོ་ལྟ་བ་ལངས་ཕྱོགས་གཙང་མ་གཙང་རྐྱང་ཡིན། ད་ལྟ་ཡིན་ནས་གཙང་མ་ཡིན། འགྱུར་བ་རྩ་བ་ཉིད་ནས་མེད་རེད་བ། འདི་འདྲའི་གཅིག་བྱས་རེད་བ། ད་ད་ལྟ་ག་རེ་གསུངས་སོང་། ད་ལྟ་གཅིག་ག་རེ་ང་འདི་བརྗེད་ཤག་ད་ད་ལྟ་དཀོན་མཆོག་ལགས་ད་ང་ཡི་གེ་འདི་འདྲ་བྲིས་མེད། ང་དངོས་གནས་ལ་བརྗེད་འདི་གཅིག་རེད་ཤག་གཅིག་ལ་ག་རེ་ལབ་སོང་། ད་ད་ལྟ་ང་ཚོའི་གི་ནང་ཁྲིམས་དེ་དངོས་གནས་འགོ་ཚུགས་ནས་སྤྱི་མཐུན་ཚོགས་པ་འགོ་ཚུགས་ནས་ཆ་ཚང་གི་ང་ཚོ་དཀའ་ལས་རྒྱག་རེད། ང་ཚོ་ཚང་མ་གི་དང་པོ་སྤྱི་མོས་ཐག་གཅོད་རེད། ང་འདིའི་རྗེས་ལ་ཨ་ནི་འདི་བཙུགས་སོང་། ཚོགས་ཆུང་བཙུགས་རེད། འགན་འཛིན་ལྷན་ཚོགས་སླེབས་རེད། ཆ་ཚང་ཕྱིན་ནས་ཨ་ནི་ལཱསི་ལ་པཱས་ཆགས་རྒྱུ་ཅིག་རེད། སྐལ་བཟང་དབང་མོ་ལགས་ད་བདུན་གནང་རོགས་གནང་། སྐར་མ་3འགྲོ་རོགས་དང་། ཡ་ཨ་ནི་འདི་ཡོད་ད་ཚོགས་ཆུང་འདི་སྔོན་མ་འདུག་སྐུ་ངོ་ལགས། ཚོགས་ཆུང་འདུག་ད་སྒོར་མོ་25་25སྤྲད་ནས་སྔོན་མ་ཉི་མ་དོན་གྲུབ་སྙིང་རྗེ་ཁོ་རང་གི་དེ་སླེབས་དུས་ང་ཚོགས་ཆུང་ཡིན་འདི་དུས་ལ་དུ་ཡང་ཀོན་སེ་ཤན་ཅིག་ཡོད་རེད། ཡོད་མ་རེད་ལབ་དེ་ཚོགས་ཆུང་འདི་ཡོད་རེད། ད་འདི་ང་ཚོ་འཐུས་ཤོར་ད་ང་ཚོ་གིས་འགྲོ་ཡོད་རེད། འདི་ཚོགས་ཆུང་འདི་མུ་མཐུད་ནས་ཚུད་ན་ཅིག་བྱེད་མ་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་བའི་ལོ་འདི་ནང་ལོགས་ལ་ཡ་ཨ་ནི་ང་ཚོ་རྐྱེན་དཀའ་ལས་ཆེ་ཤོས་དེ་ག་རེ་ཐུག་ཡོད་རེད་ལབ་ན། འདི་ཡོད་རེད་བ། དངུལ་ང་ཚོ་ལ་ཡ་སྐྱེད་མེད་བུ་ལོན་འདི་མི་ལི་ཡན་1དང་ཕྱེད་ཀ་ལྷག་ཙམ་གྱི་ད་སུ་ལ་སྤྲད་དགོས་ཡོད་མེད་འདི་རྩིས་ཁྲ་ཆ་ཚང་ཡོད་རེད་ད། བིལ་གཅིག་གཅིག་གཉིས་གཉིས་བྱས་ནས་ཡོད་རེད། ད་ཚུར་ཏག་ཏག་སླེབས་ཡོད་མེད་དེ་ཡོད་མ་རེད། ད་འདི་འདྲས་ཡིན་དུས་ང་ཚོ་གི་གཅིག་ད་འདི་མ་འོངས་པ་ད་ད་ལྟའི་ལོ་10འདི་འདྲས་འདི་འདྲས་སུ་འགྲོ་རེད། ད་ལ་ཡང་བསྐྱར་ལོ་10དེ་འདི་འདྲས་མ་འགྲོ་ཡ་ཆེད་དུ་ང་ཚོ་གི་དཀའ་ལས་རྒྱག་ནས་སྤྱི་པ་རང་བསམ་དུ་འདི་བྱེད་རྒྱུ་ཅིག་ཡིན། མ་གཞི་རྩ་བ་གང་ཟག་སུ་གཅིག་ལ་ལེན་ན་བསྡད་ན་ག་རེ་དགོས་ཀྱི་མེད། སྤྱི་མཐུན་ཚོགས་པ་ཆགས་ནས་འདི་བོ་ལ་འཛུལ་ནས་ཨ་ནི་གཞི་ནས་ཧ་གོ་སོང་། ཨོ་འདི་འདྲས་ཅིག་འདུག་བ། ཡིན་ནའི་འགོ་ཁྲིད་མཁན་འདི་ཡིན་ནའི་རེད། ད་ང་ཚོ་ཡིན་ནའི་ཡར་གཅིག་ལངས་དུས་ཚོགས་གཙོ་དང་ཚོགས་གཞོན་ཅིག་མ་འཁྱེར་ན་ང་ཚོ་ལ་འགྲོ་ས་མི་འདུག་ང་ཚོ་གི་ཐབས་ཤེས་ག་རེ་བྱེད་ནས་ག་རེ་བྱེད་ནས། དྲི་བ་ཁ་ཐུག་བཀོད་རོགས་གནང་། མ་རེད། ཁ་ཐུག་ཡིན་དྲི་བ་འདི། ཁ་ཐུག་མེད་ན་ག་རེ་ད་འདི། དྲང་པོ་བཤད་འདི་ཁ་འདི་འདི་འདྲའི་འདྲ་བོ་བྱེད་ད་ན་ཨ་ནི་ང་ཚོ་ཡོང་གི་མི་འདུག་ང་ཚོ་གི་དཀའ་ལས་རྒྱག་ནས་ཡོང་གི་མི་འདུག་ད་གང་ལྟར་སྒྲིག་གཞི་འདི་གཙང་མ་ཅིག་ཡོད་ན་ཨ་ནི་ཏིས་འགྲོ་གི་རེད་བསམ་གི་འདུག་ད་འདི་མ་ཤི་ཁྱེད་ལ་ཡ་མེད་ད། ཨོ། ཐུགས་རྗེ་གནང་། གཞན་པ་ཁོ་རེ་དེ་འདྲ་དྲི་བ་བཞི་བཏང་བཅུག་བཞི་རེ་ལྔ་རེ་ཞིག་བཏང་བཅུག་ཡ་བྱས་སོང་། གཞན་པ་ཡོད་ན་མེད་ན། ད་འདི་དྲི་བ་ཡང་མེད་ན་འདི་པར་དེ་ངས་འདི་ཞུ་ཤོག་ད་ལྟ་སྐལ་བཟང་ལགས་ང་ཚོ་གཞིས་ཆགས་གཅིག་པ་རེད། སློབ་གྲྭ་ལ་ང་ཚོ་གཅིག་པ་རེད། ད་ང་ལས་འཛིན་གྲྭ་གཅིག་ཡིན་ཆུང་བ་རེད། གྲོང་སྡེ་གཉིས་པ་རེད། ཁ་སང་སྔོན་མ་ང་དེ་ཡོང་པའི་སྐབས་དུ་བ་ལས་ཁོ་རང་ང་ཚོ་འདི་ས་ཆའི་སྐོར་དེ་འབོད་སྐུལ་ཞུས་དུས། དེ་དུས་ནང་མི་ལ་གོ་བསྡུར་བྱེད་ཀྱི་ཡིན། ཚང་མ་མོས་མཐུན་འདུག་ན་ཡར་ཕུལ་གྱི་ཡིན་ཞེས་གསུངས་སོང་། དེའི་རྗེས་ལ་མོས་མཐུན་བྱུང་ཡར་ཕུལ་ཡ་ཡིན་ཞེས་ང་ལ་བརྡ་ལན་འབྱོར་སྟེ། དེའི་རྗེས་ལ་ད་ངས་མཇུག་སྐྱོང་བྱས་ཡ་མ་བྱུང་ཟེར་གྱི་རེད། དངོས་གནས་ཡར་ཕུལ་ཚར་འདུག་པས་ག་རེ་བྱས་འདུག་ང་སྐད་ཆ་དྲིས་ཡ་བྱུང་ཡོད་མ་རེད། ཨ་ནི་ས་གནས་ནས་འོ་ཀེམ་གཉིས་པ་ནས་གཞིས་སྤོའི་ལས་གཞི་གི་ཆེད་དུ་ཨེ་ཀར་2ཡར་ཕུལ་སོང་ད་ཟེར་ལབ་ནས། འདི་བྱུང་ཡོད་མ་རེད། ང་ཚོ་ལག་པ་ལ་རག་དགོས་རེད་བ། དེ་ཨ་ནི་གཞུང་མང་བགོ་བཤའ་རྒྱག་དུས་མར་སྤྲད་དགོས་རེད། ཡང་གྲོང་སྡེ་ལ་ཡར་ཕུལ། གྲོང་སྡེ་རང་ནང་ལོགས་ལ་མར་བགོ་བཤའ་བརྒྱབ་བཞག་ཡོད་ན་ང་ཚོ་ལ་ཕན་ཡོད་མ་རེད། ད་འདི་ང་རྩད་གཅོད་བྱེད་ཀྱི་ཡིན། རྩད་གཅོད་བྱེད་ཀྱི་ཡིན་བྱས། རྩད་གཅོད་ང་ཧ་གོ་མ་སོང་། ཧ་མ་གོ་སོང་ན་ངས་ཧ་མ་གོ་སོང་ལབ་དགོས་མ་གཏོགས། ཁྱེད་རང་ང་སྤྲད་ཚར་ཡིན། འདི་འདྲའི་ཚང་མ་ལ་ང་ཡི་གེ་རག་སོང་། འདི་འདྲའི་གང་ཡང་མི་འདུག་ད་ལྟ་ག་རེ་ཟེར་དགོས་རེད་ཟེར་ན། ཡར་ཕུལ་ཡོད་འདི་ཡག་པོ་རེད། ད་གོ་ལ་ཐ་ར་ལ་ཨེ་ཀར་2ཅིག་ཕུལ་སོང་། ད་ཀེམ་གཉིས་པ་ལ་ཁྱེད་རང་ཕུལ་རེད་མ་གཏོགས་གཞན་པ་ད་ལྟ་བར་དུ་ངས་སྡུག་སྐད་བརྒྱབ་ནས་ཡ་བྱེད་མཁན་བྱུང་མ་སོང་། འདི་ཡག་པོ་རེད་ཞེས་ཞུ་གི་ཡོད། ད་ཡིན་ནའི་བྱུང་འཛིན་རག་གི་རེད་པས་མ་རེད་གསུང་གི་ཡོད་རེད་པ། དེ་བྱུང་འཛིན་དགོས་ཀྱི་ཡོད་ན་ང་ཚོ་ཕུལ་དང་ཕུལ། ཡིན་དང་ཡིན་དེ་ཕུལ་ཆོག་གི་རེད་ཞེས་ནས་དེ་ཞུ་གི་ཡོད་རེད། ད་ད་ལྟ་གལ་སྲིད་དོ་སྣང་དང་སེམས་འཚབ་ཡོད་ན། ཁྱེད་རང་ཚོ་སུ་ཡིན་པ་ཡིན་ནའི་ཚང་མ་ལོག་ལ་འགན་ཡོད་དུས་ཙམ་པ་བའི་ལོ་སི་གཅིག་གཟིགས་དང་། ད་ལྟ་ཡོད་བསྡད་པ་དེ། ག་རེ་རེད་འདུག་གཅིག་གཟིགས་དང་། ད་ད་ལྟ་འདི་ནང་ལ་གསུངས་འོང་འདུག་དཔེར་ན། བའི་ལོ་སི་ནང་ལ་ག་རེ་ལབ་ཡོད་རེད་ཟེར་ན། རྒྱུན་ལས་ཌའི་རེག་ཊར་ཉུང་མཐའ་ལྔ། ལྔ་རེ་ཅིག་ཡིན་པ་ཡོད། དེའི་སྒང་ལ་ཡང་འཐད་པ་དགོས་ཀྱི་ཡོད་ན་དེ་ལ་དཔག་པའི་གི་བསྐོ་ཆོག་གི་རེད་ཟེར། ཐག་གཅོད་ནས་བསྐོ་ཆོག་གི་རེད་ཟེར་ལབ་ཡོད་རེད། དེ་ནང་ནས་འགན་འཛིན་ལྷན་ཚོགས་མང་ཆེ་བ་དགོངས་པ་ཞུས་པ་ཡིན་ནའི་གཅིག་གཉིས་མ་གཏོགས་ལྷག་མེད་པ་ཡིན་ནའི། ལོ་རྗེས་མ་གི་AGMམ་ཚོགས་བར་དུ། ཨ་ནི་ཚབ་གསར་དེ་གའི་འགན་འཛིན་ལྷན་ཚོགས་ཡོད་པ་དེ་གའི་བསྐོ་ཆོག་གི་ཡོད་ཟེར་ནས་ཁྲིམས་ནང་འདི་ལབ་ཡོད། ད་ལྟ་བའི་ལོ་སི་ནང་ལ། དེ་བཞིན་ད་ལྟ་ཁོ་རང་གསུང་ཡས་དེ་མི་ཁ་ཤས་ཤིག་མ་གཏོགས་མ་ལྷག་པ་ཡིན་ནའི་རྒྱུན་ལས་མུ་མཐུད་འགྲོ་ཡས་འདུག་བ། ལབ་ཡས་དེ་སྒྲིག་གཞི་གི་ཆ་རྐྱེན་དེ་འདྲའི་གི་འོག་ནས་ལབ་ཡོང་། ད་དེ་ཚོ་སྤྲད་ག་དེ་དགོས་ཀྱི་འདུག་དང་མི་འདུག་ཚོགས་པ་གཞན་པ་ཚང་མ་ལ་ཡང་ང་ཚོའི་གི་གནས་སྟངས་གཅིག་པོ་ལ་བལྟས་ནས་ང་ཚོའི་གི་འདི་བཟོ་བ་ཡིན་ན་ཨ་རིའི་གི་ཁྲིམས་དང་མ་མཐུན་ན་འགྲིག་གི་ཡོད་མ་རེད། ཚོགས་པ་གཞན་པ་གི་ཨིན་ཀོར་པོ་རེ་ཤན་གཞན་པ་ཚོ་ལ་ག་འདྲས་རེད་དོ་ཆ་རྐྱེན། ཁ་སང་འདི་ཚོ་ཟིན་བྲིས་བཟོ་དུས་མང་ཆེ་བ་ཅིག་དཔེར་ན་ང་ཚོ་ཚོགས་པ་ཅིག་དེབ་སྐྱེལ་བྱས་པ་ཡིན་ན་ཁྲིམས་རྩོད་པ་ཅིག་གླས་ནས་ང་ཚོ་ཟིན་བྲིས་བཟོ་གི་རེད་བ། མ་གཏོགས་ཅིག་ང་རང་ཚོ་ཤེས་ན་མ་ཤེས་ན་བཟོ་གི་མ་རེད། ནམ་རྒྱུན་ཡིན་ན་འགྲོ་སྟངས་འདྲ་བོ་ཞིག་འདུག་བྱས་ནས་འདུག་བྱས་ནས་རེད། དེ་ཡིན་དུས་ད་དེ་ཚོ་དྲན་ག་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་ད་ཚོགས་ཆུང་ཟེར་མཁན་ཚོགས་མི་ཚོགས་དངུལ་སྤྲད་ཡ་དེ་ཕལ་ཆེར་ཡོད་ས་མ་རེད་ཟེར། ཡང་ཚོགས་དངུལ་སྤྲད་ཡ་སྔས་མ་སྒོར་མོ་25་ཡིན་ཅིག་ཡོད་རེད་ཟེར། ད་སྔས་མ་ཡོད་པ་ཡིན་ན་ད་ལྟ་ཡོད་རེད་ཡོད་མ་རེད། དེ་རེད། ད་སྔས་མ་ག་ཅིག་དེ་མུ་མཐུད་ཡོད་རེད་ཡོད་མ་རེད། ད་ད་ལྟ་མེད་པ་ཡིན་ན་ད་མ་འོངས་པ་འགྲོ་སྟངས་ག་འདྲ་བཟོ། ཚོགས་དངུལ་མེད་པ་ཡིན་ནའི་ཆོག་གི་རེད། ཡིན་ནའི་མི་ཚོགས་མི་ཡིན་ལབ་ཡ་དེ་དགོས་རེད་བ། ད་མིའི་མིང་དགོས་རེད། མིའི་ཁ་བྱང་དགོས་རེད། མིར་འབྲེལ་བ་བྱེད་ས་དགོས་རེད། གཞུང་མང་ཚོགས་འདུ་ཚོགས་ཀྱི་ཡིན་ན་ཚོགས་བརྡ་བཏང་ས་དགོས་རེད། ད་ད་ལྟ་ཚོགས་མི་ཡིན་ན་ཚང་མ་ཚོགས་མི་ཡིན་ལབ་ཀྱི་རེད་བ། ད་ད་ལྟའི་འདི་ནང་ལ་བའི་ལོ་སི་ཡག་པོ་ཀློག་ཡོད་ན། འདི་ནང་ལོགས་ལ་ཚོགས་འདུ་ཚོགས་ཆོག་ཡ་དེ་ད་ཐག་ཆོད་ཆོག་ཡ་དེ་མེ་ཇོ་རི་ཊི་ལབ་ཡོད་རེད། ད་ཚོགས་མི་300་ཡོད་ན་150་མེ་ཇོ་རི་ཊི་ལབ་ཀྱི་རེད་བ། འདི་དང་ངོ་ཡོད་དང་རྩ་འབོར་དང་འདི་འདྲ་མང་པོ་ཅིག་ལབ་ཡོད་རེད། འདི་ཚང་མ་ལོ་གསལ་ཆ་མེད་ན། ཨ་ནི་ལས་ཀ་ཅིག་བྱེད་ཡོང་དུས་ཙམ་པ་ག་དུས་ཡིན་ནའི་གཅིག་གི་རྙོག་དྲ་བཤད་མཁན་བྱུང་ན་བཤད་ཡ་ཡོད་རེད་ད། འདི་ཚོ་མེད་པ་བཟོས་ནས་ད་གང་ལྟར་གར་ཐུག་ཐུག་གི་ཞིབ་ཚགས་པོ་རེ་བཟོ་དགོས། ཁ་སང་ཉེ་ཆར་ང་ཚོ་གྲོས་ཚོགས་ནང་ལོགས་ལ་ཁྲིམས་དང་སྒྲིག་གཞི་གི་འགྲེལ་བཤད་རྒྱག་སྟངས་ཐོག་ནས་དཀའ་ངལ་འཕྲད་ཀྱི་འདུག་ཨ། དེ་ཡིན་དུས་ཙམ་པ་ལ་ཁྲིམས་དང་སྒྲིག་གཞི་འདི་ཚོ་ཡང་བསྐྱར་ཅིག་ད་ད་ལྟ་རྒྱུན་ལས་གྲུབ་འདི་གཞུག་གུ་དུས་རིང་པོ་རེད། ད་འདི་ལ་ཞེ་དྲག་ཞེ་དྲག་བཤད་ནས་ཕན་ཐོགས་ཡ་ཟེར་གལ་ཡོད་མ་རེད། ད་ཉི་མ་ཁ་ཤས་མ་གཏོགས་མི་འདུག་བ། ཕྱི་ཟླ་6་པའི་ཚེས་6་བར་དུ་སླེབས་ཡ་ལ། ད་རྒྱུན་ལས་གསར་པ་ཅིག་སླེབས་སོང་ན་འདི་གའི་ཚང་མ་ལོ་ད་རིང་ང་ཚོ་དེ་བཀའ་མོལ་བྱུང་བཞག་པ་འདི་གའི་ཚང་མ་ལོ་གཞི་བཞག་ནས་ཨ་ནི། ག་འདྲས་གནང་དགོས་ཀྱི་ཡོད་གནང་ཐུབ་ན་གཞུང་མང་དེ་ཚོ་ཡང་བསྐྱར་གླེང་སློང་མི་དགོས་ཡ་ཅིག་བྱུང་བ་ཡིན་ན། ང་ཚོ་ལས་ཀ་རང་བྱས་འགྲོ་ཡ་རེད་མ་གཏོགས་ག་དུས་ཡིན་ནའི་རྙོག་དྲ་རྐྱང་རྐྱང་ཞིག་བར་ལ་ཚུད་བསྡད་དགོས་ཡ་དེ་མི་འདུག་བ། འོ་འདུག་སེ་གནང་ཐུབ་ན་ཡག་པོ་ཡོད་རེད། ད་འདི་རྗེས་ལ་དྲི་བ་ཚང་མ་ཅིག་གླེང་གིན་དུས་ཚོད་མི་འདུག་དགོངས་དག་དྲི་བ་སྐུ་ངལ་ཡོད་ན་དེ་ཡང་མདུན་ལ་ཕེབས་རོགས་གནང་། ད་མེད་ན་ཨུ་ཚུགས་རྒྱག་དགོས་ཡ་ཡོད་མ་རེད། ལགས་སོ། ཨ་ནི་ད་ག་རང་ཡིན།